རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་དང་འབྲེལ་བའི་མཛད་རྗེས་ཀྱི་ཐོག་ལ་ང་ཚོས་རྡ་རམ་ས་ལ་ནས་དགེ་བཤེས་འཇིགས་མེད་བློ་གྲོས་ལགས་གདན་འདྲེན་ཞུས་བཞག་ཡོད། དགེ་བཤེས་འཇིགས་མེད་ལགས་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན། ད་བཞུགས་སྒར་རྡ་རམ་ས་ལ་ཡ་བཞུགས། ཨ་ནི་ཡི་གེ་སྐུ་སྒེར་ཡིག་ཚང་དགའ་ལྡན་ཕོ་བྲང་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ཕྱོགས་སྒྲིག་གནང་མཁན་གྱི་ཕྱག་ལས་གནང་དང་གནང་བཞིན་པ་ཅིག་རེད་ཤག་སོང་ཙང་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་གི་མཛད་འཆར་མང་པོ་ཅིག་དང་དམིགས་བསལ་གྱི་ཆོས་ཕྱོགས་དང་འབྲེལ་བའི་མཛད་འཆར་གྱི་ཐོག་ལ་ཡ་ཞེ་དྲག་གི་རྒྱུས་མངའ་ཟབ་པོ་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དགེ་བཤེས་འཇིགས་མེད་ལགས་ལ་ཡ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དང་པོ་དེ་ལ་ཡ་དགེ་བཤེས་ལགས་ལ་ངས་འདི་བཀའ་འདྲི་ཞུ་དགོས་དྲན་སོང་། ད་རྒྱལ་བ་རིན་པོ་ཆེ་གི་ཅིག་ང་རང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་སྐྱབས་གནས་གཅིག་དང་དམིགས་བསལ་གྱི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཞིག་ནས་དེ་འདྲའི་ཞིག་ལ་ཡ་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད། སོང་ཙང་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཞུ་དགོས་རེད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཟེར་ནས་མ་རེད། ཆོས་ལུགས་རིས་མེད་ཟེར་ནས་མ་རེད། དེ་འདྲའི་གི་མཛད་འཆར་གྱི་ཐོག་ལ་ཡ་ཧ་ལས་བྱས་བཞག་པའི་གནས་སྟངས་ཅིག་བྱུང་ཡོད་རེད། དམིགས་བསལ་གྱི་ད་ལྟ་དགེ་བཤེས་ལགས་ཀྱིས་ཁ་སང་ཉེ་ཆར་སྲིད་ཞིའི་རྣམ་འདྲེན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཏུ་ཇི་ལྟར་གྱུར་པའི་ངང་ཚུལ་གསོང་པོར་བརྗོད་པ་རིས་མེད་མཁས་པ་དགྱེས་པའི་མཆོད་སྤྲིན་ཟེར་ཡ་དེ་འདྲས་ཀྱི་རྩོམ་ཡིག་ཅིག་སྤེལ་གནང་བཞག་སོང་ཙང་དགེ་བཤེས་ལགས་ཀྱི་རྩོམ་ཡིག་དེ་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་དང་འབྲེལ་བའི་གི་དམིགས་བསལ་གྱི་ཆོས་ལུགས་རིས་མེད་དང་འབྲེལ་བའི་གི་མཛད་འཆར་གྱི་ཐོག་ལ་ཡ་ངོ་སྤྲོད་ཞིག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དགེ་བཤེས་ལགས། གྱིས་ཟེར་ནས་ཞུ་ཡ་ཡིན། དགེ་བཤེས་ལགས། ལགས་སོ། ལམ་བཟང་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཐོག་མར་དེ་ད་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་85་དུ་ཧྲིལ་པོ་འཁོར་བྱས། ད་དེ་རིང་དེ་ག་གི་དེ་ག་རེ་ཟེར་བ་རེད། ད་དུས་ཆེན་ང་རང་ཚོ་འཛམ་བུ་གླིང་གི་ས་གནས་གང་སར་དུ་སྲུང་བརྩི་ཞུ་གནང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ཨ་ནི་འཚམས་འདྲི་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་འཇིག་རྟེན་སྤྱི་དང་། ད་ལྷག་པར་དུ་ང་རང་ཚོ་ཁ་བ་རི་པ་རྣམས་ཀྱི་ཨ་ནི་བདེ་དོན་གྱི་ཆེད་དུ་ཨ་ནི་མགོན་པོ་གང་གི་ཐུགས་ཀྱི་བཞེད་པ་ཇི་བཞིན་དགུང་གྲངས་རིང་པོ་ལ་ཡ་ཐུགས་འཚོ་ཡག་གི་སྨོན་ལམ་བྱས། དེ་ནས་འདི་ནི་ལམ་བཟང་ལགས་ཐུགས་རྗེ་ཆེ་གནང་། དེ་ང་དེ་བརྒྱུད་ལམ་འདི་ནང་སྐད་ཆ་བཤད་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་སྤྱིར་བཏང་ངས་ད་ལྟ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོའི་གི་མཛད་འཕྲིན་གྱི་སྐོར་ལ་ངའི་ངོས་ནས་ཤེས་རྟོགས་ཞེ་པོ་གི་རྒྱ་ཆེན་པོ་དེ་འདྲ་གི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་དེ་རིང་མི་ལམ་བཟང་ལགས་ཐུགས་སྐད་ཆ་བཤད་དགོས་རེད་གསུང་དུས་ཙང་ནས་དུས་ཚོད་ཁྱད་པར་ཅན་འདི་ལ་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་པའི་གི་ཆ་ཤས་ཆུང་ཆུང་ཅིག་ག་རེ་ཟེར་དགོས་རེད། ཞུ་ཡའི་གོ་སྐབས་བྱུང་པ་ཡིན་ན་ཡང་ཅིག་བསོད་ནམས་བསགས་ཡ་གི་རྐྱེན་བཟོ་འདྲ་ཅིག་རྩིས་བྱས་འདུག་དང་ལེན་ཞུས་པ་ཡིན། ད་གིན་གསུངས་པ་ནང་བཞིན་ཉེ་ཆར་དེ་སྐྱབས་མགོན་རིན་པོ་ཆེ་གི་རིས་མེད་ཀྱི་ཆོས་ཚུལ་ཉམས་བཞེས་ག་འདྲས་གནང་ཡོད་མེད་སྐོར་ལ་རྩོམ་མདོར་བསྡུས་ཅིག་ཐུགས་སུ་བྲིས་ཡོད། ད་ཡིན་པ་ཡིན་ན་ད་ལྟ་དེ་ད་གཅིག་བྱས་ན་དེ་བཀའ་མོལ་འདི་གསན་མཁན་གྱི་མང་པོ་ཅིག་གིས་རྩོམ་ཡིག་འདི་དོ་སྣང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་དུས་ཙང་ནས་ངས་རྩོམ་ཡིག་འདི་ནང་དོན་ད་དེ་ག་རེ་ཟེར་དགོས་རེད། ད་ཡོངས་རྫོགས་མར་ཞུ་ཡས་ཀྱི་དུས་ཚོད་ཡོད་མ་རེད། ཞུ་གི་མེད། ད་ད་ལྟ་འདི་ལ་དེ་འབྲེལ་ཆགས་ཀྱི་ཐོག་ནས་ང་གནད་དོན་གཉིས་ཀྱི་ཐོག་ལ་འདུག་སྐད་ཆ་ཅིག་བཤད་ཡས་ཀྱི་འདོད་པ་འདུག་འདི་ག་རེ་ཡིན་ཞེས་ཞུས་པ་ཡིན་ན། ད་གིན་ལམ་བཟང་ཞིག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་ད་ག་རེ་ཟེར་དགོས་རེད། ད་ཁྱོན་སྐྱེས་ཆེན་དམ་པ་23་ཨ་ནི་བཤེས་གཉེན་ལ་བསྟེན་པ་མཛད་ནས། ཨ་ནི་ས་དགེ་བཀའ་རྙིང་གི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པའི་ག་རེ་ཟེར་དགོས་རེད། ད་ཅིག་བསྟན་པ་ལ་ཡ་གསན་བསམ་ཉམས་བཞེས་དེ་རྒྱ་ཆེན་པོ་གནང་པ་དེ་ད་དེ་ག་རེ་ཟེར་དགོས་རེད། གསལ་པོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ན་ད་ལྟ་ངས་འདིའི་སྒང་ལ་དེ་འདྲའི་གི་བསྟན་པ་རིས་མེད་ཀྱི་ཐོག་ལ་གསན་བསམ་ཉམས་བཞེས་གནང་པའི་ཐོག་མའི་གི་བརྒྱུད་རིམ་དེ་ག་འདྲ་ཅིག་ཡིན་མིན་ཐོག་ལ་ངས་འགྲེལ་བཤད་མདོར་བསྡུས་ཤིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་གཉིས་པ་འདི་ལ་ད་ཁ་ཚིག་རྩོམ་ཡིག་འདི་ལ་འདི་ནང་ལོགས་ལ་མ་གསལ་བའི་དོན་དག་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་ཇོ་ནང་གི་ད་གཞན་སྟོང་གི་ལྟ་བ་དང་འབྲེལ་བའི་ཐོག་ལ་གཟིགས་ཚུལ་གྲུབ་ཅིག་ག་རེ་ཡོད་རེད། འདི་ང་མདོར་བསྡུས་ཤིག་ཞུ་ཡ་འདོད་པ་འདུག་ད་དང་པོ་དེ་སྐྱབས་མགོན་རིན་པོ་ཆེ་བསྟན་པ་རིས་མེད་ལ་གསན་བསམ་ཉམས་བཞེས་གནང་ཡ་གི་ད་བརྒྱུད་རིམ་འདྲ་པོ་དེ་དབུ་བཙུགས་ཡ་དེ་ད་ག་རེ་ཟེར་དགོས་རེད། གཡས་གཡོན་ལ་ཅིག་སྐུ་མདུན་རང་ལ་ཅིག་རིས་མེད་ཀྱི་ཆོས་ཚུལ་ཉམས་བཞེས་གནང་ཡ་ལ་ཅིག་མཐུན་རྐྱེན་གྱི་མཐུན་པའི་རྐྱེན་མང་པོ་ཅིག་འཛོམས་བྱས་དེ་འདྲའི་ཐོག་ནས་བྱུང་བཞག་པ་ཅིག་རེད་མི་འདུག་སྐབས་དེ་དུས་ཙམ་པ་སྐུ་ངལ་ཆེན་པོ་ཅིག་གི་ནང་གདོང་ལེན་ཆེན་པོ་གནང་། སྐུ་མདུན་རང་གི་སྐུ་སྒེར་གྱི་ད་ཅིག་ཐུགས་ཀྱི་འབད་བརྩོན་དང་སྙིང་སྟོབས་དང་དེ་འདྲའི་ཁོ་ན་ལ་བརྟེན་ནས་ཨ་ནི་བརྒྱུད་རིམ་ནང་འདི་ནང་ལོགས་ཕེབས་པ་ཅིག་རེད་འདུག་མ་གཏོགས་ཡང་ཅིག་གཡས་དང་གཡོན་འདི་པ་ནི་ང་ཚོ་ཅིག་མི་འདུག་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་ད། དཔེར་ན་སྐྱབས་མགོན་རིན་པོ་ཆེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ད་ཕྱི་ལོ་1969་གི་ད་འདི་པ་ནས་གསུང་ཆོས་གསན་ཡས་ཀྱི་དབུ་དེ་བཙུགས་པའི་གི་རྗེས་ལ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཨ་ནི་སྔ་འགྱུར་བའི་གི་རྒྱུད་གསང་བ་སྙིང་པོའི་གི་བཤད་ལུང་གསན་ཡས་ཀྱི་ཐུགས་འདོད་ཅིག་འཁྲུངས་ཤག་ཡིན་པ་ཡིན་ན་འདི་བཤད་ལུང་གསན་ཡས་ཀྱི་ཐུགས་འདོད་འཁྲུངས་རྗེས་ཨ་ནི་སྐབས་དེ་དུས་ཙམ་པ་ཡོངས་འཛིན་གླིང་རིན་པོ་ཆེ་ལ་བཀའ་འདྲི་དགོངས་སྐོར་ཞུས་པའི་སྐབས་ལ་ཨ་གླིང་རིན་པོ་ཆེ་ཨ་ནི་དེ་གཟབ་གཟབ་གནང་པ་ཡིན་ན་ཟེར་བྱས་རྗེས་ཨ་ནི་སྐབས་དེ་དུས་ཙམ་པ་རྒྱུད་གསང་བ་སྙིང་པོའི་གི་བཤད་ལུང་དེ་གསན་ཡས་ཀྱི་གོ་སྐབས་དེ་བྱུང་མི་འདུག་ ད་རྒྱུ་མཚན་འདྲ་པོ་དེ་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་ལ་ད་སྐབས་དེ་དུས་ཙམ་པ་དོལ་རྒྱལ་བསྟེན་ཡ་དང་འདི་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་གི་རྐྱེན་གྱིས་ཁོ་ཅིག་གསང་སྔགས་རྙིང་མའི་གི་ཆོས་སྐོར་ཉམས་བཞེས་གནང་ཡ་ལ་འགལ་རྐྱེན་ད་འཕྲད་པའི་གི་འགྲེལ་བཤད་འདུག་སྐྱོན་གནང་གི་འདུག་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྔ་འགྱུར་བའི་གི་ཆོས་གསན་བཞེས་གནང་ཡ་གི་ཐུགས་འདུན་འཁྲུངས་པའི་སྐབས་དེ་བ་ལ་ད་ཅིག་ང་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གྲུབ་མཐའ་བསྒྱུར་འགྲོ་གི་ཡོད་རེད་ཟེར་ཡ་བཟོ་འདྲ་པོ་དང་། ཡང་ཅིག་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གི་རིས་མེད་གནང་ཡ་གི་དེ་ཚོའི་གི་ག་རེ་ཟེར་མཛད་པ་དེ་ཚོ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་རེད་ཟེར་ཡ་བཟོ་འདྲ་པོ་དེ་འདྲའི་གི་གང་ལྟར་ཅིག་འགལ་རྐྱེན་གྱི་རིགས་མང་པོ་ཞེ་པོ་ཅིག་འཕྲད་བྱས་དེ་འདྲའི་ཅིག་ནང་ལོགས་ནས་རིས་མེད་ལ་འདུག་ག་རེ་ཟེར་དགོས་རེད། ད་སྐུ་མདུན་རང་གི་སྐུ་སྒེར་གྱི་འབད་བརྩོན་འབའ་ཞིག་ལ་བརྟེན་ནས་ཕེབས་བསྡད་པ་ཅིག་རེད་ཤག་ད་ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་གནས་ཆུང་ཆོས་སྐྱོང་གིས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་རིས་མེད་ཀྱི་ཆོས་ལ་ཡ་གསན་བསམ་གནང་། ལྷག་པར་དུ་ད་ལྟ་ཕུར་པའི་གི་བཀའ་དབང་གིས་མཚོན་པའི་གང་ལྟར་རྫོགས་པ་ཆེན་པོའི་ཆོས་སྐོར་ཉམས་བཞེས་གནང་དགོས་ཡོད་པའི་ཨ་ནི་ལུང་བསྟན་ཅིག་བསྐྱོན་ཤག་ད་དེ་ང་ཚོ་འདུག་ལྟ་དུས་ཙམ་ནས་གོང་ས་ལྔ་པ་ཆེན་པོའི་གི་མཛད་པ་དང་ཡང་འདྲ་པོ་ཞེ་པོ་ཅིག་འདུག་ཨ་ནི་གོང་ས་ལྔ་པ་ཆེན་པོ་ཐོག་མར་དགུང་ལོ་ཆུང་དུས་ད་རིས་མེད་ཀྱི་ཆོས་ལ་འདུག་ཐུགས་སྣང་སླེབས་བྱས་ཨ་ནི་རྫོགས་པ་ཆེན་པོའི་ཆོས་སྐོར་གྱིས་མཚོན་པའི་དེ་ཚོ་གསང་སྔགས་རྙིང་མའི་ཆོས་སྐོར་དེ་ཚོ་གསན་ཡས་ཀྱི་འགོ་བཙུགས་པའི་སྐབས་ལ། ད་སྡེ་པ་བསོད་ནམས་རབ་བརྟན་དང་ཁོང་རྣམ་ཚོས་སྐབས་དེ་དུས་ཙམ་པ་གཡས་གཡོན་གྱི་འཁོར་གྱི་ནང་ལོགས་ནས་ཅིག་ག་རེ་ཟེར་དགོས་རེད། ད་དགེ་ལྡན་པའི་གི་ད་ཕྱོགས་ཞེན་ཆེན་པོ་བྱས་ནས་ད་ཅིག་རིས་མེད་ཀྱི་ཆོས་གསན་བསམ་ཉམས་བཞེས་གནང་ཡ་ལ་འགལ་རྐྱེན་ཞེ་པོ་ཅིག་འཕྲད་གནང་འདུག་བ། ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་གོང་ས་ལྔ་པ་ཆེན་པོ་ལ་ཨ་ནི་བསྟན་པ་རིས་མེད་ཀྱི་ཆོས་ལ་གསན་བསམ་གནང་དགོས་ཀྱི་ཡོད་པ་དེ་ལ་གནས་ཆུང་གིས་ལུང་བསྟན་ཞིག་བསྐྱོན་གནང་ཤག་བྱས་ཙང་གནས་ཆུང་གི་ལུང་བསྟན་བསྐྱོན་ཡས་དེ་གོང་ས་ལྔ་པ་ཆེན་པོ་དང་ད་ལྟའི་84པ་གཉིས་ཀ་ལ་གཅིག་མཚུངས་རང་བྱུང་ཤག་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་གོང་ས་ལྔ་པ་ཆེན་པོ་ལ་ད་ལྟ་ཟུར་ཆོས་དབྱིངས་རང་གྲོལ་གྱི་རྣམ་ཐར་ནང་ལོགས་ལ་གསལ་པོ་ཅིག་གསུངས་གནང་འདུག་བ། ཨ་ནི་གནས་ཆུང་ལྕོག་ནས་གནས་ཆུང་ཆོས་སྐྱོང་གིས་ད་རིག་པ་འཛིན་པ་འདི་འདྲ་ཕྱིས་ནས་རྙེད་པར་དཀའ་བས་ཨ་ནི་ཆོས་ལ་བརྩོན་ལྡན་གྱིས་བྱས་བྱས་ལུང་འབྱོར་སོང་། གནས་ཆུང་ཆོས་སྐྱོང་གིས་ད་རིག་པ་འཛིན་པ་ཟེར་དེ་སྐབས་དེ་དུས་ཙམ་པ་ཟུར་ཆེན་ཆོས་དབྱིངས་རང་གྲོལ་རེད་དོ། ཟུར་ཆོས་དབྱིངས་རང་གྲོལ་གྱི་སྐུ་མདུན་ནས་རྫོགས་པ་ཆེན་པོའི་ཆོས་སྐོར་གྱིས་མཚོན་པའི་གང་ལྟར་གསང་སྔགས་རྙིང་མའི་ཆོས་སྐོར་ཉམས་བཞེས་ངེས་པར་དུ་བྱེད་དགོས་ཀྱི་རེད། མ་འོངས་པ་ལ་སྐྱེས་བུ་དམ་པ་འདི་འདྲ་འཕྲད་དེ་ཁག་པོ་ཞེ་པོ་ཅིག་རེད་ཅེས་བྱས་ལུང་འདི་འདྲ་བསྐྱོན་པ་བྱུང་འདུག་ཡིན་པ་ཡིན་ན་ཐོག་མར་གསན་བསམ་ཉམས་བཞེས་གནང་པའི་སྐབས་ལ་སྐུ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། ད་འདི་འཕྲད་པའི་གི་སྐོར་འདི་གོང་ས་ལྔ་པ་ཆེན་པོའི་གི་ད་ལྟ་མགོན་པོ་བསོད་ནམས་འབྱུང་ལྡན་གྱི་རྣམ་ཐར་ནང་ལོགས་གསལ་པོ་ཞེ་པོ་ཅིག་བཀོད་གནང་འདུག་གཞན་རྐྱེན་གྱི་འཇིགས་པས་གསང་ཐབས་ཀུན་ནོར་བཅས་པ་ལྟ་བུ་ཨ་ནི་ཆོས་ལུགས་གཞན་དག་ལ་ཐོག་ལ་ཨ་ནི་སློབ་གཉེར་བྱེད་དགོས་དེ་འདྲ་བྱུང་སོང་། ད་དེ་སུ་རེད། གཞན་རྐྱེན་གྱི་འཇིགས་པས་ཟེར་དེ་གཡས་གཡོན་ལ་ཅིག་ཆོས་ལུགས་རིས་མེད་གནང་ཡ་ལ་དཀའ་ངལ་ཞེ་པོ་ཅིག་ཡོད་པ་ཅིག་ད་གསང་ཐབས་ཀུན་ནོར་བཅས་པ་ཟེར་དུས་ཙམ་པ་ཅིག་གསང་བའི་ཐོག་ནས་ཅིག་རྐུ་མ་བརྒྱབ་པའི་གི་ཅིག་ཅ་ལག་བེད་སྤྱོད་བཏང་པ་ནང་བཞིན་ཅིག་སྦས་ནས་ཨ་ནི་ཆོས་རྫོགས་པ་ཆེན་པོའི་ཆོས་སྐོར་གྱིས་མཚོན་པའི་གང་ལྟར་རིས་མེད་ཀྱི་ཆོས་ལ་ཉམས་བཞེས་བྱེད་དགོས་གནས་སྟངས་དེ་འདྲ་བྱུང་སོང་ཅེས་གསུངས་ཡོད་རེད། འདི་ནང་བཞིན་ད་ལྟ་གོང་ས་14པ་ཆེན་པོས་ཐོག་མར་རིས་མེད་ཉམས་བཞེས་གནང་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་ཅིག་དེ་ཅིག་མཐུན་རྐྱེན་ཞེ་པོ་ཅིག་འཛོམས་བྱས་འདིའི་ནང་ལོགས་ཅིག་སྟབས་བདེ་པོ་དང་ལས་སླ་པོ་ཅིག་སྒང་ནས་ཕེབས་རྒྱུ་ཅིག་རྩ་བ་ཉིད་ནས་རེད་མི་འདུག་ད་གནས་ཆུང་གིས་གོང་ས་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་རིས་མེད་ཀྱི་ཆོས་ལ་གསན་བསམ་ཉམས་བཞེས་གནང་དགོས་པའི་ལུང་འདི་བསྐྱོན་པའི་རྗེས་ལ་ལུང་འདི་ཙམ་ལ་ཆ་མ་བཞག་པ་བྱས་བྱས་ཨ་ནི་ག་འདྲས་ཐག་གཅོད་གནང་འདུག་ཅེས་ཞུས་པ་ཡིན་ན། དེ་ནི་ད་སྐྱབས་མགོན་རིན་པོ་ཆེས་རྒྱུན་དུ་ཡོངས་གྲགས་གསུངས་པ་ནང་བཞིན་ད་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་རིགས་ཀྱི་བདག་པོའི་ཚུལ་དུ་བཞུགས་པ་འདི་ཡོངས་འཛིན་གླིང་རིན་པོ་ཆེ་ཆགས་ཀྱི་ཡོད་པ་འདི་ཙམ་ནས་ཡོངས་འཛིན་གླིང་རིན་པོ་ཆེ་དུ་གདན་འདྲེན་ཞུས་པ་ཡིན། ད་ག་ནང་བཞིན་བོད་གངས་ཅན་ལྗོངས་ཀྱི་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་མཁན་གྱི་ལྷ་སྐལ་འདི་སྤྱན་རས་གཟིགས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་ནས་ཇོ་བོ་ཝ་ཏི་བསམ་པའི་སྣང་བརྙན་གྱི་མདུན་ལ་ཨ་ནི་གོང་ས་སྐུ་ཕྲེང་རིམ་བྱོན་དང་ཐུན་མོང་རྒྱལ་བ་དགེ་འདུན་གྲུབ་པ་ནས་བཟུང་ཨ་ནི་གོང་ས་སྐུ་ཕྲེང་རིམ་བྱོན་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་མཁན་གྱི་དཔལ་ལྡན་ལྷ་མོའི་གི་གསུང་བྱོན་མའི་གི་ད་ཐང་ག་འདི་བྱས། ད་ག་ནང་བཞིན་ད་དགའ་ལྡན་ཕོ་བྲང་གི་ད་ཅིག་དེ་ག་རེ་ཟེར་དགོས་རེད། ད་དགྲ་ལྷའི་གི་གཙོ་བོ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་སྐྱོང་ཡིན་དུས་ཙམ་པ་གནས་ཆུང་ཆོས་སྐྱོང་དེ་སྐུ་བལྟམས་བྱས་དེ་གའི་དེ་གི་མདུན་ས་ལ་ཟན་བརྟག་བསྒྲིལ་བྱས། ཨ་ནི་ཕུར་པའི་གི་དབང་ཞུ་མ་ཞུ། ད་རིས་མེད་ཀྱི་ཆོས་ལ་གསན་བསམ་བྱས་ན་འགྲིག་གི་ཡོད་དམ་མེད་ཀྱི་ཟན་བརྟག་བསྒྲིལ་ནས་ཟན་བརྟག་ནང་ལ་བབས་བྱས་ཨ་ནི་གཞི་ནས་ད་རིས་མེད་ཀྱི་ཆོས་ལ་འདུག་གསན་བསམ་ཉམས་བཞེས་གནང་ཡའི་འགོ་དེ་བཙུགས་ཤག་དེ་འདྲ་ཡིན་པ་ཡིན་དུས་སྐུ་ངལ་ཆེན་པོ་ཅིག་གི་ནང་ལོགས་ནས་ཡར་ཕེབས་གནང་པ་ཅིག་རེད་འདུག་མ་གཏོགས་དེ་ཅིག་མཐུན་པའི་རྐྱེན་ཞེ་པོ་ཅིག་འཛོམས་བྱས་དེ་འདྲ་བྱུང་པ་ཅིག་རེད་མི་འདུག་གཅིག་འདི་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་དེ་ད་ཁ་སང་ངས་རྩོམ་ཡིག་དེ་ནང་ལ་མ་བྲིས་པའི་བརྗོད་དོན་གཅིག་དེ་ད་གཞན་སྟོང་གི་ལྟ་བ་དང་འབྲེལ་ནས་གང་ལྟར་ཇོ་ནང་པའི་ཆོས་བརྒྱུད་ལ་སྐྱབས་མགོན་རིན་པོ་ཆེའི་གཟིགས་ཚུལ་དེ་ག་འདྲ་ཡོད་རེད་འདི་ང་ཅིག་ཞུ་འདོད་འདུག་ཨ་ནི་ད་སྤྱིར་བཏང་ང་ཚོ་དགེ་ལྡན་པའི་གི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཇོ་ནང་པ་ལ་ཡང་ཅིག་གཟིགས་སྟངས་འདྲ་པོ་དེ་ཏོག་ཙམ་ཅིག་རྒྱང་ཐག་རིང་པོ་ཡོད་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཐོག་མར་དེ་ག་རེ་ཟེར་དགོས་རེད། ད་ཅིག་དྲང་ངེས་ལེགས་བཤད་སྙིང་པོས་མཚོན་པའི་གང་ལྟར་ལྟ་བའི་ལེགས་བཤད་ལྔ་དང་དེ་ཚོ་མར་བརྩམས་གནང་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་གཙོ་བོ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལོགས་ལ་གཞན་སྟོང་གི་ལྟ་བ་ལ་ཨ་ནི་དགག་པ་ཤུགས་ཆེན་པོ་བསྐྱོན་ཡོད་རེད་པ། ད་ག་ནང་བཞིན་ད་དུས་ཕྱིས་སུ་ཡིན་པ་ཡིན་ན་གང་ལྟར་གཞན་སྟོང་གི་ལྟ་ཚུལ་གྱི་ད་དགེ་ལྡན་པའི་ནང་ལོགས་ནས་རྒྱང་ཐག་རིང་པོ་ག་རུ་ཡོད་རེད། དཔེ་མཚོན་འདྲ་པོ་ཞིག་ཞུས་པ་ཡིན་ན་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མའི་གི་ད་ལྟ་འདིའི་ནང་ལོགས་གྲུབ་མཐའ་ཐུའུ་བཀྭན་གྲུབ་མཐའི་ནང་ལོགས་ལ་འདི་འདྲ་གསུང་གི་འདུག་བ། རྟག་བརྟན་ཐེར་ཟུག་ལྟ་བའི་ལྕགས་ཀྱུ་དང་། དབང་རྒྱུད་སེར་པོ་གསེར་གྱི་མན་ངག་གཉིས། གཅིག་ཏུ་དྲིལ་བའི་ལུགས་འདི་ཏི་སེ་ནས། ཡོད་མོད་མཉམ་གཞག་མེད་ལས་རྙེད་ཅེས་གྲགས། བྱས་ཙང་ཇོ་ནང་པའི་ལ་ཨ་ནི་དབང་སྦྱོར་དྲུག་གི་དབང་ལུང་བརྒྱུད་པའི་མན་ངག་གསེར་གྱི་ཐག་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་རྟག་བརྟན་ཐེར་ཟུག་གི་ལྟ་བ་གཞན་སྟོང་གི་ལྟ་བ་ལྕགས་ཀྱི་སྐུད་པ་ནང་བཞིན་ཅིག་ཨ་ནི་ཡོད་རེད། ད་འདི་གཉིས་ཚུར་སྒྲིལ་སྒྲིལ་བཏང་བྱས་ཅིག་ཐག་པ་འདྲ་པོ་ཅིག་བཟོས་བཞག་པ་འདི་ཨ་ནི་ རྒྱ་གར་མཁས་པའི་ཁུངས་ཡོད་མ་རེད། འདི་ཡུ་མོ་མི་བསྐྱོད་རྡོ་རྗེ་གིས་ཨ་ནི་གངས་ཏི་སེ་འདི་པ་ནས་ཨ་ནི་སྒོམ་བརྒྱབ་བྱས་འདི་ཚོའི་གི་མཉམ་བཞག་གི་མལ་ནས་རྙེད་པ་རེད་ཟེར་འདི་འདྲ་གསུངས་གནང་པ་དེ་འདྲ་འདུག་བ། བྱས་ཙང་ཅིག་གཞན་སྟོང་གི་ལྟ་བ་ལ་ད་དུས་ཕྱིས་སུ་ཡིན་ན་དགེ་ལྡན་པའི་ནང་ལོགས་གཟིགས་སྟངས་འདི་ག་རུ་ཐག་རིང་པོ་ཡོད། ད་ལྷག་པར་དུ་དཔེར་ན་ང་ཚོ་གོང་ས་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་ཞུས་པ་ཡིན་པ་ཡིན་ན་ཡང་། གང་ལྟར་གཞན་སྟོང་གི་ལྟ་བ་ལ་ཇོ་ནང་པའི་ད་ཕྱོགས་ལ་ཡང་གཟིགས་སྟངས་འདི་ཏོག་ཙམ་རྒྱང་ཐག་རིང་པོ་ཡོད་རེད། དཔེར་ན་ད་གོང་ས་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་བསྟན་པ་རིས་མེད་ལ་གསན་བསམ་ཉམས་བཞེས་རྒྱ་ཆེ་ཤོས་གནང་མཁན་འདི་གོང་ས་ལྔ་པ་ཆེན་པོ་དང་གོང་ས་སྐུ་ཕྲེང་14པ་ཆགས་བསྡད་ཡོད་རེད། དཔེར་ན་གོང་ས་ལྔ་པ་ཆེན་པོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་གཞན་སྟོང་ལ་གཟིགས་སྟངས་འདི་ཧ་ཅང་གི་རྒྱང་ཐག་རིང་པོ་རེད། ད་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན་དུ་ཀུ་ལའི་གོས་བཟང་ནང་ལོགས་ག་རེ་ཡོད་རེད་ཅེས་ཞུས་ན། ཨ་ནི་ཐེངས་མ་གཅིག་གོང་ས་ལྔ་པ་ཆེན་པོས་ཀྱི་དགའ་ལྡན་ཕུན་ཚོགས་གླིང་ལ་ཨ་ནི་ཕྱག་དཔེ་འདི་འདྲའི་པར་རྒྱག་ཡ་འདི་འདྲའི་མང་པོ་ཞེ་པོ་ཅིག་འདུག་བསྐུར་གནང་ཤག་ད་ཕྱག་དཔེ་པར་རྒྱབ་པའི་འདི་ཚོའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཇམ་དབྱངས་རྒ་ལོ་དང་ཨ་ནི་སེ་ར་རྗེ་བཙུན་པ་ལ་སོགས་པའི་གི་ཨ་ནི་གོ་ལེན་དང་ཤག་ལེན་དུ་བརྩམས་པའི་ཕྱག་དཔེ་འདི་འདྲའི་དང་། ད་ག་ནང་བཞིན་ཨ་ནི་གནས་རྙིང་པ་རིན་ཆེན་ཏོག་གི་ཨ་ནི་ཕྱག་དཔེ་དབང་པོའི་གི་རྡོ་རྗེ་ཟེར་ཡ་ད་འདི་འདྲའི་གི་ཕྱག་དཔེ་འདི་འདྲའི་ཁ་ཤས་ཅིག་པར་བརྒྱབ་བྱས། འདི་པར་བརྒྱབ་ཡས་ཀྱི་དགོས་དོན་འདི་འགྲེལ་བཤད་མར་བསྐྱོན་པའི་སྐབས་ལ་ག་རེ་གསུངས་ཤག་ཅེས་ཞུས་པ་ཡིན་ན། ཨ་ནི་རྟག་བརྟན་སྤྲུལ་སྐུས་ཀྱི་ད་གཞན་སྟོང་གི་ཨ་ནི་ཕྱོགས་འཛིན་རྒྱུའི་རྨོངས་ཞེན་ལ་བརྟེན་ནས་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ལ་དཔེ་སྒྲོ་སྐུར་གྱི་དེ་འདྲའི་ཚབས་ཆེན་པོ་ཞེ་པོ་ཅིག་གནང་བྱས་སྐྱེ་འགྲོ་མང་པོ་ངན་སོང་དུ་ཁྲིད་ཡས་ཀྱི་སྒོ་ཕྱེ་བཞག་དེ་འདྲ་ཡིན་པ་ཡིན་དུས་དེ་འདྲས་ཀྱི་ལྟ་བ་ངན་པ་དེ་ཚོ་འགོག་ཡས་ཀྱི་ཁ་སྣོན་ལ་ཨ་ནི་ཕྱག་དཔེ་དེ་ཚོ་པར་བརྒྱབ་པ་ཡིན་ཞེས་དེ་འདྲས་གསུངས་གནང་གི་འདུག་བ། དེ་འདྲ་ཡིན་པ་དེ་ཚོ་གཞན་སྟོང་གི་ཕྱོགས་ལ་གཟིགས་སྟངས་དེ་ཧ་ཅང་གི་རྒྱང་ཐག་རིང་པོ་ཡོད་རེད། ད་སྤྱིར་བཏང་གོང་ས་ལྔ་པ་ཆེན་པོ་མཆོག་བསྟན་པ་རིས་མེད་ཀྱི་ཐོག་ལ་གསན་བསམ་ཉམས་བཞེས་གནང་མཁན་ཧ་ཅང་གི་མཁས་པ་ཆེན་པོ་ཅིག་རེད། ད་འདིའི་སྐོར་ལ་ང་རང་གིས་དོ་སྣང་གང་ལ་གང་འཚམ་བྱས་བྱུང་སོང་། མི་དེ་འདྲས་བྲིས་ཡོད། གོང་ས་ལྔ་པ་ཆེན་པོ་རིས་མེད་ཉམས་བཞེས་ཐོག་ལ་བསམ་གྱིས་མི་ཁྱབ་པའི་རིས་མེད་ཉམས་བཞེས་གནང་མཁན་ཅིག་རེད་དེ། གཞན་སྟོང་ཐོག་ལ་གཟིགས་སྟངས་དེ་དེ་འདྲ་ཞིག་ཡོད་རེད། ད་ཡིན་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་14པ་དེ་གཞན་སྟོང་ཐོག་ལ་གཟིགས་སྟངས་ག་འདྲ་ཞིག་ཡོད་རེད་ཅེས་ཞུས་པ་ཡིན་ན། ད་གོང་ས་སྐུ་ཕྲེང་14པས་ད་ང་ཚོ་བཀའ་ཆོས་ག་པ་ལ་གནང་པ་ཡིན་ན་ཡང་གང་ལྟར་གཞན་སྟོང་གི་ད་ག་ཚོད་ད་ང་ཚོ་ལྟ་བ་འདི་ཨ་ནི་ད་དགེ་ལྡན་པའི་ཆ་མཚོན་པ་ན་དགེ་ལྡན་པའི་གི་ད་ཅིག་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པའི་གི་ཡ་གི་ད་ག་རེ་ཟེར་དགོས་ད་མཐར་ཐུག་གི་ཡ་གི་རྫོགས་རིམ་གྱི་མཐར་ཐུག་གི་ད་ག་རེ་ཟེར་དགོས་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ཨ་ནི་དགོངས་པ་ག་རེ་ཟེར་དགོས་ད་གནས་གཅིག་ཏུ་འབབ་ཀྱི་ཡོད་པའི་གི་བཤད་པ་འདི་འདུག་སྐྱོན་གནང་གི་འདུག་བ། ད་དགེ་ལྡན་པ་འདྲ་པོ་ཞིག་ཡིན་པ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ད་རང་བཞིན་བརྒྱད་ཅུའི་ཀུན་རྟོག་གིས་མཚོན་པའི་སྣང་མཆེད་ཐོབ་གསུམ་ཞེན་པའི་རླུང་དང་བཅས་པའི་སྟོང་ཚུལ་གྱི་རྣམ་གཞག་ཅིག་གསུང་གི་ཡོད་རེད་པ། དེ་འདྲའི་གི་སྟོང་ཚུལ་གྱི་རང་བཞིན་བརྒྱད་ཅུའི་ཀུན་རྟོག་ཨ་ནི་སྣང་མཆེད་ཐོབ་གསུམ་ཞེན་པའི་རླུང་དང་བཅས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྟོང་སྟངས་འདི་ད་གཞན་སྟོང་པའི་གི་ཨ་ནི་གཉིས་མེད་ཡེ་ཤེས་ཀྱི་ག་གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་བདེན་པ་འདི་ཨ་ནི་ཀུན་རྫོབ་པའི་ཆོས་གཞན་གྱིས་སྟོང་པ་རེད་ཟེར་ཡ་གི་འདི་གཉིས་འདི་བབས་ས་འདི་སྐྱབས་མགོན་རིན་པོ་ཆེས་ད་ཡང་ནས་ཡང་དུ་གསུངས་གནང་གི་འདུག་བ། ད་འདི་གསུངས་པ་ཙམ་དུ་མ་ཟད་ལྷག་པར་དུ་ང་ཚོ་དགེ་ལྡན་པའི་ངོས་ནས་ཞུས་པ་ཡིན་ན་སྒྲུབ་པ་རང་དབང་བ་ཟེར་ཡ་གི་ཐ་སྙད་འདི་ལ་ད་ག་རུ་དེ་མི་མོས་པ་ཆེན་པོ་ཡོད་རེད་པ། ཡིན་པ་ནས་གོང་ས་སྐྱབས་མགོན་ཆེན་པོས་འདི་འདྲའི་གི་ཨ་ནི་དཔལ་གསང་བ་འདུས་པའི་གི་གཞུང་ནས་གསུངས་པའི་ཐམས་ཅད་སྟོང་པ་འོད་གསལ། འོད་གསལ་ཁོ་རང་ལ་སྒྲུབ་པ་རང་དབང་བའི་གི་བརྡ་སྦྱར་ཡ་གི་གནས་སྐབས་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་འདི་ཉིད་ཨ་ནི་དགག་སྒྲུབ་གཉིས་ཀྱི་ནང་ལོགས་ནས་གྲུབ་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་གློ་བུར་བའི་རྐྱེན་གཞན་གྱིས་བཅོས་པ་མ་ཡིན་པ་ཡེ་གདོད་མ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་གནས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རང་དབང་བའི་ཐ་སྙད་སྦྱར་ཆོག་གི་ཡོད་རེད་ཅེས་བྱས། སྒྲུབ་པ་རང་དབང་བའི་ཐ་སྙད་ཟེར་ཡ་འདི་ཡང་སྐྱབས་མགོན་རིན་པོ་ཆེས་སྦྱར་ཆོག་གི་ཡོད་པའི་བཤད་པ་སྐྱོན་གནང་གི་འདུག་བ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་གཞན་སྟོང་གི་ལྟ་བས་མཚོན་པའི་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ད་ཕྱག་རྫོགས་ཨ་ནི་དབུ་མ་གསུམ་ལ་སོགས་པའི་གང་ལྟར་ཆེན་པོ་གསུམ་གྱི་ལྟ་བས་ཀྱིས་མཚོན་པའི་གང་ལྟར་ལྟ་བ་བརྒྱད་དེ་མཐར་ཐུག་དགོངས་པ་གཅིག་ཏུ་འབབ་ཀྱི་ཡོད་པ་དེ་ཞལ་གསལ་པོ་ག་འདྲས་གསུངས་ཡོད་རེད་ཅེས་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོར་བསྟོད་པ་ཅིག་མཛད་ཡོད་རེད། བསྟོད་པ་དེ་ནང་ལོགས་ལ། ཡུལ་ཅན་དོན་དམ་འོད་གསལ་གྱི། ལྟ་བའི་གནད་ཀྱིས་གཞལ་བའི་ཚེ། གངས་ལྗོངས་རྒྱལ་བསྟན་མ་ལུས་པའི། མཐར་ཐུག་དགོངས་པར་རོ་གཅིག་གྱུར་ཞེས་གསུངས་གནང་གི་འདུག་བ། བྱས་ཙང་ཡུལ་ཅན་དོན་དམ་འོད་གསལ་གྱི་ལྟ་བའི་གནད་འགག་དེ་འདྲ་ནས་ཞུས་པ་ཡིན་ན། ཨ་ནི་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་མཐར་ཐུག་གི་ཡོངས་སུ་རྫོགས་པ་དེ་མཐར་ཐུག་གི་དགོངས་པར་རོ་གཅིག་ཏུ་བབས་ཀྱི་རེད་ཅེས། རྒྱལ་བསྟན་རིས་མེད་གང་ལྟར་ག་ཟེར་དགོས་ད་བསྟན་པ་དེ་གའི་དེ་གི་མཐར་ཐུག་གི་ད་སྙིང་པོ་རབ་དེ་བབས་ས་གཅིག་ལ་བབས་ཀྱི་རེད་ཅེས་ཞལ་གསལ་པོ་ཅིག་ཏུ་གསུངས་གནང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཇོ་ནང་གི་ཕྱོགས་ལ་ད་ང་ཚོ་དགེ་ལྡན་པའི་ནང་ལོགས་ནས་ཞེ་པོ་ཅིག་ག་རེ་ཟེར་དགོས་ད་རྒྱང་ཐག་རིང་པོའི་གི་གཟིགས་སྟངས་ཡོད་རེད། དེ་ཡིན་ན་ཡང་ད་ལྟའི་སྐུ་ཕྲེང་14པའི་གི་གཟིགས་སྟངས་འདི་དེ་འདྲ་ཅིག་ཡོད་རེད་ད་རེད་བ། ད་ག་ནང་བཞིན་ད་ཅིག་ད་འདི་ཁོ་ལྟ་གྲུབ་དང་འབྲེལ་ནས་ཇོ་ནང་པའི་གི་ཆོས་བརྒྱུད་ལ་གཟིགས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ད་ག་ནང་བཞིན་ཟང་ཟིང་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན་ཡང་དཔེར་ན་ད་རྒྱ་གར་ནང་ལོགས་ལ་གནའ་སྔ་མོ་ཇོ་ནང་པའི་གི་གནས་གཞི་བརྟན་པོ་ཅིག་ག་ཡེ་མེད་པའི་གནས་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་སྐུལ་མ་གནང་བྱས། ཨ་ནི་གནས་གཞི་བརྟན་པོ་འཛུགས་དགོས་ཡ་གི་སྐོར་ད་མི་མཁས་དབང་རྗེ་བཙུན་དམ་པ་དགོངས་པ་རྫོགས་མཁན་དེ་ལ་ཡང་ནས་ཡང་དུ་བཀའ་གནང་པ། ཨ་ནི་དུས་ཕྱིས་སུ་ད་མི་སྐྱབས་མགོན་རིན་པོ་ཆེ་རང་གི་ཕ་གི་ད་ལྟ་སིམ་ལ་ལ་ཡོད་པའི་སངས་རྒྱས་ཆོས་གླིང་ཟེར་དགོན་པ་འདི་ཇོ་ནང་པ་རང་གི་རྟེན་གཞིའི་ཆེད་དུ་མར་གནང་པ་དེ་འདྲའི་གནས་ཚུལ་ད་ག་ནང་བཞིན་སྦྱོར་དྲུག་གི་ཨ་ནི་བསྙེན་མཚམས་པ་ཨ་ནི་བརྒྱད་ཅིག་ལ་ལོ་ལྟར་ད་ཅིག་འཚོ་བའི་གི་མཐུན་རྐྱེན་དུ་མར་གནང་ཡ་ལ་སོགས་པ་གང་ལྟར་ཇོ་ནང་པ་གིས་མཚོན་པའི་ཇོ་ནང་གི་གཞན་སྟོང་གི་ལྟ་བས་མཚོན་པའི་གང་ལྟར་ཇོ་ནང་པའི་ཆོས་བརྒྱུད་ལ་སྐྱབས་མགོན་རིན་པོ་ཆེ་གི་གཟིགས་སྟངས་འདི་ཞེ་པོ་ཅིག་ག་རེ་ཟེར་དགོས་ད་གནའ་སྔ་མོའི་གི་ད་དགེ་ལྡན་པའི་མཁས་པ་གཞན་དང་མ་འདྲ་བ་ཅིག་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད། ད་དགེ་ལྡན་པའི་མཁས་པའི་ནང་ལོགས་ནས་དཔེར་ན་ང་ཚོ་འདི་འདྲ་ཞིག་ཞུས་པ་ཡིན་ན། ད་དཔེར་ན་གླེ་ལུང་བཞད་པའི་རྡོ་རྗེ་འདྲ་བོ་ཞིག་ཆ་མཚོན་པ་ཡིན་ན། ད་དངོས་གནས་དྲང་གནས་རྦད་དེ་ག་རེ་ཟེར་དགོས་རེད། གཞན་སྟོང་གི་ལྟ་བ་དང་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དེ་ཚོ་རྦད་དེ་དགོངས་པ་གཅིག་ཏུ་བབས་ཀྱི་རེད་ཅེས་གཞུང་བཙུགས་ནས་སྒྲུབ་མཁན་ཅིག་ད་མ་བྱོན་པ་མ་རེད། དེ་འདྲ་བྱུང་འདུག་ག་དགེ་ལུགས་པའི་ནང་ལོགས་ལ་གཞན་སྟོང་པའི་ལྟ་བ་ལ་གང་ལྟར་དགོངས་པ་གཅིག་ཏུ་བབས་ཀྱི་རེད་ཅེས་གཞུང་ཁོ་རང་བཙུགས་རྗེས་སྒྲུབ་མཁན་དེ་འདྲ་རེ་གཉིས་བྱོན་ཡོད་རེད། དེ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་གཟིགས་སྟངས་དེ་ཏོག་ཙམ་རྒྱང་ཐག་རིང་པོ་ཡོད་རེད། ཡིན་པ་ནས་དེ་འདྲའི་གནས་སྟངས་ཅིག་ལ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་གི་ད་ག་རེ་ཟེར་དགོས་རེད། ད་དགོངས་པ་གཅིག་ཏུ་བབས་པའི་གཟིགས་ཚུལ་དེ་འདྲའི་ད་དེ་ཚོའི་རིགས་དེ་ཁོ་བསྟན་པ་རིས་མེད་ཀྱི་ཉམས་བཞེས་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད་བ། འོ་འདིའི་གནས་ཚུལ་འདི་ངས་ཅིག་ཞུ་ན་བསམ་པ་དྲན་སོང་། ལགས། ཨོ། ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། ད་ལྟ་དགེ་བཤེས་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་དགེ་ལྡན་རིས་མེད་ཀྱི་ཉམས་བཞེས་གནང་སྟངས་ཀྱི་ཐོག་ལ་ཡ་དཔེ་མི་སྲིད་ཀྱི་ཞིབ་ཚགས་པོ་དམིགས་བསལ་གྱི་ད་ཇོ་ནང་དང་འབྲེལ་བའི་ཐོག་ལ་ཞེ་དྲག་གི་གསལ་པོ་གསུངས་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་ད་ལྟ་འདི་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། དགེ་བཤེས་ལགས་ལ་ཡ་ཡང་བསྐྱར། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་གསུམ་ཡོད་རེད། དེའི་ནང་ལོགས་ནས་དགོངས་གཞི་གཅིག་དེ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཡ་ཆགས་བསྡད་ཀྱི་འདུག་སོང་ཙང་གོང་ས་མཆོག་གིས་བོད་ཀྱི་ང་རང་ཚོའི་ཆོས་ལུགས་ད་ཆོས་བརྒྱུད་ཁག་ཙམ་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆོས་ལུགས་ཁག་དང་ཅིག་མཐུན་སྒྲིལ་གོང་འཕེལ་གྱི་དེ་འདྲའི་གི་ཐོག་ལ་ཡ་མཛད་རྗེས་ག་འདྲས་བསྐྱངས་ཡོད་ན། འདིའི་ཐོག་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། དགེ་བཤེས་ལགས། ལགས་སོ་ལགས། ད་འདི་ད་ག་རང་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འདི་ཆོས་ལུགས་མཐུན་སྒྲིལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་གཟིགས་བྱས། ད་འདི་ཐུགས་འགན་གསུམ་གྱི་ནང་ལོགས་ནས་ཐུགས་འགན་བཞིའི་ནང་ལོགས་ནས་གཉིས་པ་དེ་ལ་འདུག་བཞག་གནང་གི་འདུག་བ། དེ་འདྲ་ཡིན་པ་དུས་ཙང་ནས་ད་ཆོས་ལུགས་འདི་མཐུན་སྒྲིལ་ག་རེ་ཟེར་དགོས་རེད། ད་སྒྲུབ་སྟངས་ཀྱི་རིམ་པ་དེ་ལ་སྐྱབས་མགོན་རིན་པོ་ཆེས་དོན་དག་མི་འདྲ་བ་ལྔ་གསུང་གི་འདུག་ད་ཡིན་པ་དོན་དག་ལྔ་དེ་ངས་རེ་རེ་རེ་བྱས་གྲངས་ཀ་བརྒྱབ་ནས་ཞུ་གི་མེད། ད་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་མི་འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་ད་ཡེ་ཤུ་དང་ཁ་ཆེ་དང་ཧིན་དུ་དང་ཨ་ནི་ཇིའུ་ལ་སོགས་པའི་གང་ལྟར་ནང་པ་མ་ཡིན་པའི་ཆོས་བརྒྱུད་ད་ཡོངས་སུ་རྫོགས་པ་ལ་འདུག་སྟེ་ག་རེ་ཟེར་དགོས་རེད། ད་དེ་ཕན་ཚུན་ནས་གོང་ས་སྐྱབས་མགོན་ཆེན་པོ་རང་གི་ཞལ་དྲོན་མོ་ནས་ཁས་ལེན་ག་རེ་གནང་ཡོད་རེད་ཅེས་ཞུས་པ་ཡིན་ན། ནང་པ་མ་ཡིན་པའི་ཆོས་བརྒྱུད་གཞན་དག་གི་ནང་ལོགས་ནས་ད་སྐུ་མདུན་དང་འབྲེལ་ཐག་ཉེ་ཤོས་བྱུང་ཡག་གི་ཆོས་བརྒྱུད་འདི་ཡེ་ཤུ་རེད་ཅེས་འདི་གསུངས་གནང་གི་འདུག་བ། ད་འདི་ཕྱག་དེབ་ཁོ་རང་ནང་ལོགས་གསལ་པོ་ཅིག་བཀོད་གནང་འདུག་བ། དེ་འདྲ་ཡིན་པ་ཡིན་དུས་ནས་ད་ཡེ་ཤུ་དང་ཕན་ཚུན་འབྲེལ་བ་དེ་སྐྱབས་མགོན་རིན་པོ་ཆེ་དང་ཕན་ཚུན་འབྲེལ་བ་ག་འདྲས་བྱུང་ཡོད་རེད། དེ་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཡེ་ཤུ་གི་ཨ་ནི་ཆོས་ལུགས་ལ་གཟིགས་སྟངས་ག་འདྲས་ཡོད་རེད། འདི་ང་མདོར་བསྡུས་ཤིག་ཞུ་ཡ་འདོད་པ་འདུག་ད་ཁ་ཆེ་དང་ཧིན་དུ་དང་འདི་ཚོའི་རིགས་ཡོངས་སུ་རྫོགས་པ་ཞུ་ཡ་གི་དུས་ཚོད་ཁོ་རང་ཡོད་མ་རེད། ད་ཡེ་ཤུ་དང་ཐོག་མར་ཐུག་གི་ཕན་ཚུན་དེ་འབྲེལ་བ་ཡོང་ཡ་འདི་ 1968ཀྱི་ལོ་ལ་ད་ང་ཚོ་ཨིན་ཇི་སྐད་ལ་མ་བཟོ་དེ་turning point ཟེར་གྱི་ཡོད་རེད་བ། ད་སྐབས་དེ་དུས་ཙམ་པ་བྱུང་ཤག་ད་འདི་སྔོན་ལ་ཡེ་ཤུ་གི་ད་སྐྱེས་ཆེན་དམ་པ་དེ་འདྲས་མཇལ་བ་བྱུང་ཤག 1965དང་66པ་དེ་འདྲས་ཀྱི་ལོ་དུས་ནང་ལོགས་ལ་ཡེ་ཤུ་གི་ད་བླ་མ་དང་དེ་འདྲས་མཇལ་བྱས་ཕན་ཚུན་ཅིག་ཡེ་ཤུ་དགོན་པའི་ནང་ལོགས་ལ་ཨ་ནི་ཅིག་གྲྭ་པ་ཚོས་ཀྱི་རང་ཁྲིམས་སྲུང་སྟངས་ག་འདྲས་ཡིན་མིན་དང་ཁོང་ཚོས་ཀྱི་ཅིག་ཆོ་ག་ཕྱག་ལེན་གྱི་བྱེད་སྟངས་ག་འདྲས་ཡིན་མིན་དང་དེ་འདྲའི་སྐོར་ལ་བགྲོ་གླེང་གནང་པ་དེ་འདྲས་བྱུང་ཤག་དེ་གལ་ཆེ་ཤོས་དེ་སྤྱི་ལོ་1968ཀྱི་སྤྱི་ཟླ་11གི་ཚེས་པ་4། ཚེས་པ་6། ཚེས་པ་8ཉི་མ་འདི་གསུམ་ལ་ད་སྐྱབས་མགོན་རིན་པོ་ཆེ་རྒྱུན་དུ་གསུངས་བསྡད་ཡ་གི་ཀེ་ཐོ་ལིག་དགེ་བཤེས་ཟེར་གྱི་ཡོད་རེད་བ། ད་ཀེ་ཐོ་ལིག་དགེ་བཤེས་ཟེར་ཙམ་པ་ཁོ་རང་གི་མཚན་ངོ་མ་དེ་ཐོ་མཱས་མར་ཊིན་ཟེར་དེ་རེད། བྱས་ཙང་ཐོ་མཱས་མར་ཊིན་རྒྱ་གར་ལ་ཕེབས་ནས་ཨ་ནི་དེ་ད་ལྟ་དེ་སྐུ་མདུན་མཇལ་ཡ་གི་ད་དེ་གཞན་དག་གི་ག་རེ་ཟེར་དགོས་རེད། ད་དེ་ག་རེ་ཟེར་དགོས་རེད། མཇལ་སྣེ་འདྲ་པོ་ཅིག་བྱས་ཞུས་བྱས་ཁོ་རང་རྡ་རམ་ས་ལ་ལ་མཇལ་ཁར་བཅར་ནས་རྡ་རམ་ས་ལ་ལ་སྐུ་མདུན་ཉི་མ་གསུམ་གྱི་རིང་ལ་འདུག་མཇལ་འཕྲད་ཐེངས་མ་གསུམ་གནང་ཤག་ཚེས་པ་4ལ་གནང་ཤག་ཚེས་པ་6ལ་གནང་ཤག་ཚེས་པ་8ལ་གནང་ཤག་སྤྱི་ཟླ་11གི། ད་ཚེས་པ་དེ་4དང་6གཉིས་པོ་དེ་ལ་གཙོ་ཆེ་ཤོས་འདྲ་པོ་དེ་ཁོ་རང་ཐོག་མར་མཇལ་བའི་སྐབས་ལ་ད་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡར་ལ་ཅིག་ཞུ་ཡས་འདྲ་པོ་དེ་རྫོགས་པ་ཆེན་པོའི་གི་ད་ཅིག་ཆོས་གནང་རོགས་བྱེད་ཟེར་དེ་འདྲ་ཞུས་གནང་ཤག་ཁོ་རང་གིས། ད་ཁོ་རང་རྫོགས་པ་ཆེན་པོའི་ཆོས་ལ་ཐུགས་སྣང་ཡོང་ཡས་དེ་གཙོ་བོ་ད་ལྟ་དཀར་རྩི་བསོད་ནམས་སྟོབས་རྒྱལ་ཟེར་ཞིག་འདུག་བ། སྐབས་དེ་དུས་ཙམ་པ་རྒྱ་གར་གཞུང་གིས་ད་དེ་སྐུ་མདུན་ལ་དབྱིན་ཇིའི་གསུང་སྒྱུར་དང་དེ་འདྲ་གི་ཕྱག་རོགས་གནང་ཡག་གི་ཆེད་དུ་བསྐོས་བཞག་མཁན་མི་ཞིག་འདུག་བ། ཨོ་དཀར་རྩི་བསོད་ནམས་སྟོབས་རྒྱལ་གྱིས་ཁོ་རང་ལ་རྫོགས་པ་ཆེན་པོའི་གི་ཆོས་དེ་ཨ་ནི་ཞེ་པོ་ཅིག་ཡོད་པའི་འགྲེལ་བཤད་དེ་འདྲ་བསྐྱོན་བྱས་གང་ལྟར་ཁོ་རང་གིས་ཐོག་མར་སྐུ་མདུན་མཇལ་བ་དང་རྫོགས་པ་ཆེན་པོའི་ཆོས་གནང་རོགས་གྱིས་ཞེས་དེ་འདྲ་ཞུས་གནང་ཤག་དེ་འདྲ་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་དང་པོ་ནས་རྦད་དེ་གསང་སྔགས་ཀྱི་ལམ་མཐོན་པོའི་གི་འགྲེལ་བཤད་རྒྱག་ཡས་དེ་ང་ཚོ་ནང་པའི་ལུགས་སྲོལ་ལ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཁྱེད་རང་གིས་ད་ཅིག་དམའ་རིམ་གྱི་ཐོག་མའི་གི་རྨང་གཞིའི་ཚུལ་དུ་ད་བྱང་ཕྱོགས་སོ་བདུན་ཟེར་ཡ་དང་བདེན་པ་བཞི་དང་བདེན་པ་གཉིས་འདི་ཚོའི་འགྲོ་སྟངས་ཐོག་ལ་དེ་སློབ་སྦྱོང་བྱས་ན་ཡག་པོ་ཡོད་རེད་ཅེས་གསུངས་རྗེས། ད་ཉི་མ་དང་པོ་དང་གཉིས་པའི་རིང་ལ་གཙོ་ཆེ་བ་འདྲ་པོ་དེ་སྐྱབས་མགོན་རིན་པོ་ཆེ་གི་ནང་པའི་ཆོས་ཀྱི་རྨང་གཞི་གི་བཤད་པ་དེ་འདྲ་དེ་བསྐྱོན་གནང་ཤག་དེ་ནས་ཉི་མ་གསུམ་པ་འདི་ལ་དེ་ནས་ཁོ་རང་གི་ད་སྐུ་མདུན་རང་གིས་ད་ཅིག་རྒྱུན་དུ་ནས་ཡེ་ཤུ་གི་ཆོས་ཀྱི་ནི་འགྲོ་སྟངས་དང་དེ་འདྲའི་ཐོག་ལ་མཁྱེན་ཡག་གི་ད་ཅིག་ཐུགས་འདོད་དེ་ཆེན་པོ་ཡོད་པ་ཡིན་དུས་ཙ་ནས་ད་གཙོ་བོ་འདིའི་སྒང་ལ་དྲི་བ་གནང་རྗེས་ཨ་ནི་ཕྱིས་སུ་སྐུ་མདུན་ག་རེ་གསུངས་ཡོད་རེད་ཅེས་ཞུས་པ་ཡིན་ན། ཁྲི་སི་ཊན་ཟེར་མཁན་ཐ་སྙད་འདི་གི་དོན་དག་དངོས་གནས་འགྲེལ་བཤད་རྒྱབ་མཁན་དེ་ ཡེ་ཤུ་གི་ད་ཅིག་བསྟན་པའི་གི་གནད་འདྲ་པོ་དེ་དངོས་གནས་འགྲེལ་བཤད་རྒྱག་མཁན་དེ་ཨ་ནི་ཐོ་མཱས་མར་ཊིན་ཡིན་ཞེས་གསུངས་གནང་གི་འདུག་བ། བྱས་ཙང་ཐོ་མཱས་མར་ཊིན་གྱི་ཤུགས་རྐྱེན་ལ་བརྟེན་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་གཞན་དག་ལ་ཡང་དངོས་གནས་དྲང་གནས་རླབས་ཆེན་གྱི་ག་རེ་ཟེར་དགོས་རེད། ད་ལྟ་གྲུབ་དང་རླབས་ཆེན་གྱི་ད་ཅིག་གཞན་ལ་ཕན་ཐོགས་སྒྲུབ་ཡ་གི་བྱམས་པ་དང་སྙིང་རྗེ་ལ་སོགས་པ་འདི་འདྲས་ཀྱི་ཉམས་བཞེས་ཚད་མཐོན་པོ་ཡོད་པ་དེ་སྐབས་དེ་དུས་ཙམ་པ་ཐོག་མར་ད་ངེས་ཤེས་འདྲ་པོ་འདུག་ད་ཞེ་ས་མ་ཞུ་ན་ངེས་ཤེས་འདྲ་པོ་འདུག་གསལ་པོ་འཁྲུངས་པའི་གོ་སྐབས་དེ་བྱུང་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཐོ་མཱས་མར་ཊིན་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གཟིགས་མཐོང་ཆེན་པོ་རེད། ཨ་ནི་ཕྱིས་སུ་དེ་གང་དེ་མི་དེ་འདྲས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཐོ་མཱས་མར་ཊིན་རང་གི་སྐོར་ལ་བཅར་འདྲི་དེ་འདྲས་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་ཤག་ད་ཐོ་མཱས་མར་ཊིན་ཁོ་རང་མི་གློ་བུར་གྱི་རྐྱེན་ངན་ལ་བརྟེན་ནས་ད་ང་ཚོ་དང་དུས་ཚོད་རིང་པོ་འདུག་མཉམ་དུ་གཤིབ་ཡའི་གོ་སྐབས་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཁོ་རང་གི་ཐུགས་ཀྱི་རེ་བ་འདི་ད་ང་ཁོ་རང་གི་ཆོས་ཀྱི་གྲོགས་པོ་ཡིན་པའི་ཆ་ནས་ད་ངས་ཀྱིས་སྒྲུབ་དགོས་ཡ་གི་འགན་འདི་ཡོད་རེད། དེ་ཁོ་རང་གི་ཐུགས་ཀྱི་རེ་བ་གསུང་ཡ་འདི་ཆོས་ལུགས་ཆེ་ཁག་ཕན་ཚུན་གྱི་བར་ལ་མཐུན་སྒྲིལ་གནང་ཡ་དེ་རེད་འདུག་བ། བྱས་ཙང་སྐུ་མདུན་གྱིས་འདི་འདྲས་ཡིན་འདྲས་གསུངས་བྱས་གང་ལྟར་ཆེ་མཐོང་ཞེ་པོ་ཅིག་གནང་ཡ་གི་ཆོས་ད་ཅིག་གང་ཟག་ཁྱད་པར་ཅན་ཅིག་རེད་ཤག་བྱས་ཙང་ཁོ་རང་དང་ཐོག་མར་མཇལ་འཕྲད་གནང་པ་ནས་ད་ཡེ་ཤུ་གི་ཆོས་ལུགས་ལ་ཐུགས་སྣང་ཆེན་པོ་སླེབས་ཡ་དེ་བྱུང་ནས་ད་དེ་ནས་མར་ཐོ་མཱས་མར་ཊིན་གྱི་རྗེས་ལ་དེ་ནས་ག་ས་ལོ་རེན་སི་ཧྥི་རི་མན་ཟེར་ཡ་བཟོ་འདྲ་པོ་དང་ཨ་ནི་ཐོ་མཱས་ཀེ་ཊིང་ཟེར་ཡ་བཟོ་འདྲ་པོ་དང་དེ་འདྲའི་ཡེ་ཤུ་གི་བླ་ཆེན་མང་པོ་ཅིག་འདུག་མཇལ་འཕྲད་གནང་ནས་བགྲོ་གླེང་གནང་། དེ་འདྲའི་གི་བགྲོ་གླེང་གནང་བའི་བརྒྱུད་རིམ་ནས་ད་ཡེ་ཤུ་གི་ཆོས་ཉམས་ལེན་བྱེད་མཁན་འདི་གས་འདི་གིས་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་ཆེ་བའི་གི་ཡོན་ཏན་དང་དེ་ཚོ་མཇལ་བྱས་ཨ་ནི་ཕྱི་ལོ་ཆིག་སྟོང་ ལོ་རེན་སི་ཧྥི་རི་མན་ཟེར་མཁན་ད་ལྟ་ཡེ་ཤུ་གི་བླ་ཆེན་ཅིག་འདུག་དེ་གསོལ་འདེབས་ཞུས་བྱས་ཨ་ནི་ད་ལྟ་ཡེ་ཤུ་གི་གོ་སི་པལ་ཟེར་མཁན་གྱི་དེ་ཞིག་འདུག་བ། དེབ་ཅིག་དེབ་དེའི་ནང་ལོགས་ནས་གསན་གྱི་ཡོད་ན། ལགས་འོང་ལགས་འོང་། སིང་དེ་ཏིག་ཙམ་ ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཁོ་རང་གིས་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ལ་གསོལ་འདེབས་ཞུས་བྱས་ཡེ་ཤུ་གི་ད་ལྟ་གོ་སི་པལ་ཟེར་མཁན་དེབ་ཅིག་འདུག་བ་ལ། གསུང་རབ་དེབ་ཅིག་འདུག་བ་ལ། གསུང་རབ་འདིའི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་བྱམས་པ་དང་སྙིང་རྗེ་ལ་སོགས་པ་ཡོན་ཏན་སྟོན་མཁན་གྱི་ཨ་ནི་ཚིགས་བཅད་དེ་འདྲ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་གནང་བྱས་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་རོགས་བྱེད། ད་ཡེ་ཤུ་གི་གསུང་ཆོས་གནང་རོགས་བྱེད་ཟེར་ཡ་སྐྱབས་འཇུག་ཞུས་གནང་འདུག་སྐྱབས་འཇུག་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོ་1994ལོ་ལ་ད་ལྟ་དབྱིན་ལན་ལ་ཉི་མ་གསུམ་གྱི་རིང་ལ་འདིའི་སྒང་ལ་བཀའ་ཁྲིད་གནང་ཤག་ད་ང་རང་ཚོ་བཤད་སྟངས་ནང་བཞིན་བྱས་ན་བཀའ་ཁྲིད་རང་གནང་ཤག་བཀའ་ཁྲིད་རང་པའི་སྐབས་ལ་ཡང་ཡེ་ཤུ་ཁོ་རང་གོ་སི་པལ་གྱི་ནང་ལོགས་དོན་བསྡད་ཡ་གི་ད་བྱམས་པ་དང་སྙིང་རྗེའི་ཡོན་ཏན་བསྟན་མཁན་གྱི་གཞུང་ཚིག་འདི་ཚོ་ང་རང་ཚོའི་ནང་པའི་གི་བྱང་ཆུབ་སེམས་དཔའི་གི་ལམ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དང་སྦྱར་བྱས་བཤད་པ་གནང་རྗེས་ཕྱིས་སུ་དེབ་ཁོ་རང་བཏོན་ཡོད་རེད་དེ། དེབ་བཏོན་རྗེས་ད་ལྟ་འདི་Good Heart་ཟེར་མཁན་དེབ་ཅིག་འདུག་བ། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་དེ་ག་རེ་ཟེར་དགོས་རེད། ད་ཡེ་ཤུ་གི་ཆོས་གསུངས་པའི་གི་ཆ་ནས་ཡེ་ཤུ་གི་ད་ཆོས་གསུངས་པའི་ཕྱག་དཔེ་ཡན་ཆད་ཡོད་རེད་ད་རེད་བ། ད་ང་རང་ཚོ་བོད་པའི་ནང་ལོགས་ལ་ད་ཅིག་སོ་སོའི་གི་རང་ལུགས་ཀྱི་ཅིག་བསྟན་བཅོས་བརྩམས་པ་ད་མང་པོ་ཡོད་རེད་དེ། ཡེ་ཤུ་གི་ཆོས་བཤད་པའི་ཕྱག་དཔེ་སྟོན་མཁན་དེ་འདྲ་ད་ཕལ་ཆེར་ཡོད་ཀྱི་མ་རེད་བ། ད་གནའ་སྔ་མོ་ང་རང་ཚོ་བོད་ཀྱི་མཁས་པ་ཚོས་ཀྱི་ཕྱི་རོལ་པའི་གྲུབ་མཐའི་བསྟན་བཅོས་དེ་འདྲ་མང་པོ་ཞེ་པོ་ཅིག་བརྩམས་གནང་ཡོད་རེད་དེ། འདི་གའི་རིགས་འདི་བརྩམས་ཡ་དེ་གཙོ་བོ་ཕྱོགས་སྔ་ལ་ཡ་དགག་པ་རྒྱག་ཡ་གི་ད་ནང་པའི་གི་ལྟ་བའི་གི་གོལ་ས་གཅོད་པའི་ཡན་ལག་ལ་ཕྱོགས་སྔ་ལ་ཡ་དགག་པ་རྒྱག་ཡ་གི་ཡུལ་བཟོ་འདྲ་ཅིག་ལ་བརྩམས་པ་མ་གཏོགས་ཁོ་དངོས་གནས་དྲང་གནས་ཉམས་བཞེས་བྱེད་ཡ་གི་བཟོ་ལྟ་འདྲ་པོ་ཅིག་ག་ནས་བརྩམས་ཀྱི་ཡོད་མ་རེད་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་བཀའ་དྲིན་གནང་སྟེ་ཚུར་ཕྱོགས་སྒྲིག་བྱས་བཞག་པའི་དེབ་དེ་སྐྱབས་མགོན་རིན་པོ་ཆེ་གིས་ཡེ་ཤུ་གི་ཆོས་གསུངས་པའི་གསུང་རབ་རང་ལ་བརྩིས་ན་འགྲིག་གི་རེད་ད་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་ཆེ་མཐོང་ཡན་ཆད་གནང་ཡོད་རེད་ད། ད་ག་ནང་བཞིན་ད་དེ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་2001ལོ་ལ་ད་ལྟ་དེ་པོར་ཅུ་གལ་ལ་ཧྥེ་ཏི་མ་ཟེར་མཁན་གྱི་གྲོང་ཁྱེར་དེ་ལ་ཕེབས་བྱས་ཡེ་ཤུ་མཆོད་ཁང་ཅིག་ནང་ལོགས་ལ་ཆོས་ལུགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚོགས་འདུ་ཅིག་ཚོགས་གནང་འདུག་ཚོགས་འདུ་ཚོགས་རྗེས་གཏམ་བཤད་ད་སྐུ་མདུན་གྱི་གཏམ་བཤད་ད་དེ་ཚོ་གནང་ཡས་དེ་ཚོ་ཆ་ཚང་གནང་རྗེས་མཐའ་མ་མཆོད་ཁང་དེ་ནས་མར་ལ་ཡ་དེ་ཕྱི་ལོགས་ལ་ཡ་ཕེབས་གནང་པའི་སྐབས་ལ་སླར་ཡང་ཡར་ལ་ཅིག་ཕྱི་བལྟས་ཅིག་གཟིགས་རྗེས་ཡར་གཟིགས་པའི་སྐབས་ལ་ད་ལྟ་མེ་རི་ཡོད་རེད་བ། མེ་རི་ད་ལྟ་སྤུ་གུ་ཆུང་ཆུང་ལག་པར་ཉར་བསྡད་མཁན་ཡེ་ཤུ་གི་ད་ལྟ་དེ་སྐྱེས་མ་དེ། ད་ལྟ་དེ་སྐྱེས་མ་དེ། དེ་ནས་མེ་རི་གིས་མར་སྐྱབས་མགོན་རིན་པོ་ཆེ་ལ་མར་འཛུམ་མདངས་མར་བཞད་མོ་བཞད་པ་ཅིག་མཇལ་གནང་འདུག་ད་དེ་འདྲའི་ཡན་ཆད་གནས་ཚུལ་བྱུང་ཡོད་རེད། ད་གང་ལྟར་ད་ཡེ་ཤུའི་ཆོས་ལ་སྐྱབས་མགོན་རིན་པོ་ཆེ་གུས་བརྩི་གནང་ཡ་འདི་གང་ལྟར་ཁོ་བཅོས་མ་མ་ཡིན་པ་ཅིག་ཡིན་པའི་གནས་ཚུལ་འདི་འདྲའི་སྒང་ནས་ར་འཕྲོད་ཀྱི་འདུག་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཨོ་སི་ཀྲོ་ལི་ཡ་ལ་ཆིབས་བསྒྱུར་གནང་པའི་སྐབས་ཅིག་ལ་ད་ལྟ་སྐྱབས་མགོན་འབྲེལ་བ་ཞུ་བསྡད་མཁན་ད་ལྟ་ཡེ་ཤུ་གི་བླ་མ་ད་ལྟ་འདི་བིལ་ཁྲིའུ་ཟེར་མཁན་ཞིག་འདུག་བ། བིལ་ཁྲིའུ་ཁོ་རང་གིས་ཐེངས་མ་གཅིག་ད་སྐུ་མདུན་གྱི་རྒྱུན་དུ་གསུང་ཆོས་སྐབས་ལ་གསུངས་པ་ནང་བཞིན་རེད། ཨ་ནི་ཕ་གི་ད་ཅིག་དེ་ཡེ་ཤུ་དང་ནང་པའི་བར་ལ་ཕན་ཚུན་བགྲོ་གླེང་ཚོགས་རེད། ཨ་ནི་དེ་འདྲའི་གནང་པའི་སྐབས་ཅིག་ལ་སྐུ་མདུན་མར་ངོ་སྤྲོད་གནང་པའི་སྐབས་ལ་ཁོ་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ཨ་ནི་ཡེ་ཤུ་གི་ཆོས་པ་ཡག་པོ་ཅིག་རེད་ཅེས་བྱས་དེ་འདྲའི་འགྲེལ་བཤད་བསྐྱོན་པ་དེ་འདྲ་བྱུང་འདུག་གང་ལྟར་ཆོས་ལུགས་གཞན་དག་གི་ནང་ལོགས་ནས་དངོས་གནས་དྲང་གནས་བཅོས་མ་མ་ཡིན་པའི་ཐོག་ནས་སྐུ་མདུན་ལ་སྐུ་མདུན་གྱི་དེ་འདྲའི་གི་གུ་ཡངས་ཆོས་ལུགས་རིས་མེད་ཆོས་ལུགས་རིས་མེད་ཀྱི་ལྟ་སྟངས་དེ་འདྲའི་གི་ཐོག་ལ་དེ་འདྲའི་གི་ཁོང་ཚོ་གི་བཅོས་མ་མ་ཡིན་པའི་གུས་བརྩི་དང་དད་གུས་དང་མཐོང་ཆ་འཇོག་དེ་འདྲ་ཡོད་པ་འདི་ད་འདི་འདྲའི་སྒང་ནས་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་ལགས། ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། ད་ད་ལྟ་དགེ་བཤེས་ལགས་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་ནང་པའི་ང་རང་ཚོའི་ཆོས་བརྒྱུད་ཙམ་མ་ཡིན་པར་འཛམ་བུ་གླིང་གི་ཆོས་བརྒྱུད་ཆེ་ཁག་ ཡོངས་སུ་རྫོགས་པ་དང་ཕན་ཚུན་གྱི་མཐུན་སྒྲིལ་གྱི་ཐོག་ལ་ཡ་ད་མཛད་འཆར་ག་ཚོད་གནང་གི་ཡོད་བ། དམིགས་བསལ་གྱི་དེ་འདྲས་ཀྱི་ཐོག་ལ་ད་དཔེ་ཆ་བཞག་ན་ཆོས་བརྒྱུད་ག་འདྲས་ཅིག་ཡིན་པ་ཡིན་ནའི་གཞི་རྩའི་གི་ཆོས་བརྒྱུད་ཁོ་རང་ལ་ཡ་ཨ་ནི་གཞན་ཕན་དང་བྱང་སེམས་ཀྱི་ལྟ་གྲུབ་དེ་འདྲས་ཡོད་པ་གི་གནས་སྟངས་ཆགས་བསྡད་དུས་དེ་འདྲས་ཀྱི་ཐོག་ནས་བྱས་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་དགེ་བཤེས་ལགས་ལ་མཐའ་མའི་དྲི་བ་གཅིག་དེ་ང་འདི་གཅིག་བཀའ་འདྲི་ཞུ་སྙིང་འདོད་སོང་། སྤྱིར་བཏང་ད་ལྟ་བར་དུ་བོད་ཀྱི་ད་ནང་པའི་གི་བླ་མ་ཁག་གི་ནང་ལོགས་ནས་ད་སྤྱིར་བཏང་གི་ནང་ཆོས་ཁྱབ་སྤེལ་བཏང་མཁན་ཟེར་ནའི་མ་རེད། འཛམ་བུ་གླིང་ནང་ལོགས་ནང་ཆོས་ཀྱི་མཛད་འཕྲིན་བསྐྱངས་མཁན་མང་པོ་ཞེ་པོ་ཅིག་བྱུང་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ཡིན་པ་ཡིན་ནའི་ད་གང་ལྟར་ད་ལྟའི་རྒྱལ་བ་སྐུ་ཕྲེང་14་པ་དེ་བོད་ཀྱི་ད་གང་ལྟར་ནང་པ་སངས་རྒྱས་པའི་བླ་ཆེན་ཡོངས་སུ་རྫོགས་པའི་ནང་ལོགས་ནས་ད་གང་ལྟར་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་མཛད་འཕྲིན་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་བོད་ཀྱི་ནང་ཆོས་ཀྱི་མཛད་འཕྲིན་ག་ཚོད་བསྐྱངས་ཡོད་མེད་དང་དེ་འདྲས་ཀྱི་ཐོག་ལ་ཡ་དགེ་བཤེས་ལགས་ཀྱིས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས་སོ། ད་དེའི་སྐབས་ལ་ད་དེ་ལམ་སང་ལགས་ད་ལྟ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་དེ་ནང་པ་སངས་རྒྱས་པའི་གི་བསྟན་པ་ད་དུས་རབས་21་པའི་ནང་ལོགས་འཛམ་བུ་གླིང་ཁྱོན་ཡོངས་ལ་དེ་འདྲས་ཀྱི་ག་རེ་ཟེར་དགོས་ད་དེ་འགྲེལ་བཤད་སྐྱོན་མཁན་གྱི་གང་ཟག་ཅིག་གོང་ས་སྐྱབས་མགོན་ཆེན་པོ་ནང་བཞིན་ཅིག་བྱུང་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་དེ་དཔེ་མཚོན་འདྲ་པོ་ཞིག་ཞུས་པ་ཡིན་ན་ད་ཅིག་གསུང་ཆོས་གནང་སའི་གི་ས་གནས་ཀྱི་ཆ་ནས་ཡིན་པ་ཡིན་ན་རེད། གསུང་ཆོས་གནང་སའི་གི་གདུལ་བྱའི་གི་གྲངས་དང་གདུལ་བྱའི་གི་མི་རིགས་ཀྱི་རྣམ་དབྱེ། ད་ག་ནང་བཞིན་གང་གསུང་ཆོས་གནང་ཡག་གི་བརྗོད་དོན་གྱི་ཆ་ནས་ཡིན་པ་ཡིན་ན་དགེ་ལྡན་པ་རྐྱང་པའི་གི་ཨ་ནི་ཅིག་གཞུང་འདི་འདྲའི་མདོ་སྔགས་ཀྱི་གཞུང་མ་ཡིན་པ། ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་གཞུང་ཡོངས་སུ་རྫོགས་པ། ད་ག་ནང་བཞིན་ཨ་ནི་གསུང་ཆོས་གནང་བའི་གི་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ད་གོང་ས་སྐྱབས་མགོན་ཆེན་པོ་ནང་བཞིན་དེ་འདྲའི་གི་གསུང་ཆོས་འབོར་ཆེན་པོ་གནང་མཁན་ཅིག་ད་ཧ་ལམ་བྱུང་མེད་པ་དེ་ད་ང་ཚོས་ག་རེ་ཟེར་དགོས་ད་གསལ་པོ་རེད་ཤེས་རྟོགས་ཐུབ་ཡ་ཅིག་ཡིན་པ་དུས་ད་འདི་ག་དམིགས་བསལ་འགྲེལ་བཤད་རྒྱག་དགོས་གལ་མི་འདུག་བསམ་གྱི་འདུག་ད་ངས་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་འབྲེལ་ནས་གོང་ས་སྐྱབས་མགོན་ཆེན་པོས་ཀྱི་ད་ཅིག་མར་གསུང་ཆོས་གནང་བའི་གི་ད་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད་ད་གྲུབ་དོན་འདྲ་པོ་ཅིག་ག་རེ་ག་རེ་བྱས་ཡོད་རེད་ཅེས་ཞུས་པ་ནི་ངས་སྙིང་དོན་ཅིག་དཔེ་མཚོན་ཅིག་ཞུ་གི་ཡིན། དཔེ་མཚོན་ཅིག་ཞུས་པ་ཡིན་ན་ད་དཔེར་ན་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ལ་ཆ་མཚོན་པ་ཡིན་ན་ད་སོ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 འི་ལུགས་ཀྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དཔེར་ན་སྔ་འགྱུར་བའི་གི་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་དང་སེམས་ཉིད་ངལ་གསོ་ཟེར་ཡ་དང་ད་ག་ནང་བཞིན་དཔལ་ས་སྐྱ་པའི་གི་ཨ་ནི་ཅིག་དེ་འཇམ་མགོན་ས་པཎ་གྱིས་མཛད་པའི་ཐུབ་པ་དགོངས་གསལ་ཟེར་ཡ་དང་ད་ག་ནང་བཞིན་པའི་མཉམ་མེད་བཀའ་བརྒྱུད་པའི་གི་ག་རེ་ཟེར་དགོས་རེད་ད་དྭགས་པོ་ལྷ་རྗེ་གིས་མཛད་པའི་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གཞུང་དྭགས་པོ་ཐར་རྒྱན་ད་དེ་ཚོའི་རིགས་དེ་ཚོ་ད་དངོས་གནས་དྲང་གནས་ང་ཚོ་འདི་རྗེ་རིན་པོ་ཆེ་གིས་འདི་ནང་ལམ་རིམ་འདི་ནང་ལམ་རིམ་བསྡུས་དོན་ནང་ལོགས་འདི་འདྲ་ཅིག་གསུངས་ཡོད་རེད། ཨ་ནི་ག་རེ་ཟེར། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན་ཟེར་བྱས་བྱས་གང་ལྟར་ལམ་རིམ་ཆེན་མོ་འདི་ལ་ཇོ་བོ་རྗེ་ནས་མར་བརྒྱུད་པའི་ལམ་རིམ་གྱི་ད་ཅིག་ཆོས་འདི་ལ་འགྲེལ་བཤད་སྐྱོན་པའི་སྐབས་ལ་གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ད་ཇོ་བོ་རྗེ་ནས་མར་བརྒྱུད་པའི་ལམ་སྒྲོན་ནས་མར་བརྒྱུད་པའི་ཆོས་བརྒྱུད་རིས་མེད་ལ་དར་བསྡད་མཁན་གྱི་ལམ་རིམ་གྱི་ད་གཞུང་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་བཟང་སྟོང་གི་ཆུ་བོ་ཡོངས་རྫོགས་འདུ་མཁན་གྱི་ད་གཞུང་རྨད་དུ་བྱུང་བ་དེ་ཆགས་ཀྱི་ཡོད་རེད་ཅེས་འདི་གསུང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དགེ་ལྡན་པ་ལ་མཚོན་ན་ལམ་རིམ་ཆེན་པོ་འདི་ད་དངོས་གནས་དྲང་གནས་དགེ་ལྡན་པའི་གི་ད་གཅེས་ནོར་འདྲ་པོ་འདི་བརྩི་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཁོ་གཞུང་བཟང་སྟོང་གི་ཆུ་བོ་འདུ་གི་དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་འདི་ཆགས་བསྡད་ཡོད། ད་ག་ནང་བཞིན་སྔ་འགྱུར་བ་ལ་ཆ་མཚོན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཀུན་བཟང་བླ་མའི་ཞལ་ལུང་དང་སེམས་ཉིད་ངལ་གསོ་འདི་ཚོ་ད་ག་རང་ཆགས་བསྡད་ཡོད་རེད། ཇོ་བོ་རྗེ་ནས་ལམ་སྒྲོན་ནས་མར་བརྒྱུད་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད་ཅིག་གདམས་ངག་མར་འགྲེལ་བཤད་རྒྱག་མཁན་གྱི་གཞུང་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་བཀའ་བརྒྱུད་ལ་ཆ་མཚོན་པ་ན་དྭགས་པོ་ཐར་རྒྱན་ཆགས་བསྡད་ཡོད་རེད། ཨ་ནི་ས་སྐྱ་ལ་ཆ་མཚོན་པ་ན་ཐུབ་པ་དགོངས་གསལ་ཆགས་བསྡད་ཡོད་རེད། གོང་ས་སྐྱབས་མགོན་ཆེན་པོས་ཀྱི་ཨ་ནི་རྫོགས་པ་ཆེན་ད་ལྟ་དེ་སྔ་འགྱུར་བའི་གི་ཨ་ནི་དེ་ཀུན་བཟང་བླ་མའི་ཞལ་ལུང་དང་སེམས་ཉིད་ངལ་གསོ་ལ་བཀའ་ཁྲིད་གནང་པ་ཙམ་དུ་མ་ཟད་བཀའ་ཁྲིད་གནང་བའི་གྲུབ་དོན་ལ་ད་དེ་གསུང་འབུམ་ཕྱོགས་སྒྲིག་ཁང་གིས་མར་ཡིག་ཐོག་ལ་མར་གཏན་འབེབས་གནང་སྟེ་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་དང་སེམས་ཉིད་ངལ་གསོ་ལ་སོགས་པའི་བཀའ་ཁྲིད་དེབ་ཐོག་ལ་མཇལ་ཡོད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོས་དཔལ་ས་སྐྱའི་གི་ཐུབ་པ་དགོངས་གསལ་འདྲ་པོ་ཡིན་པ་ཡིན་ན་ཨ་ནི་ས་སྐྱའི་མཁས་པའི་མདུན་ནས་གསན་པ་ཙམ་དུ་མ་བཞག་པར་ཨ་ནི་གཞུང་འཆད་ཉན་མཛད་བྱས། འདིའི་གི་གྲུབ་དོན་ད་ལྟ་ཡིག་ཐོག་ལ་བསྟན་ཡིག་ཐོག་ལ་མར་ཕབ་ནས་ད་ལྟ་འདི་ཕྱག་དཔེའི་ངོ་བོ་ལ་མཇལ་ཡོད། ད་ག་ནང་བཞིན་མཉམ་མེད་བཀའ་བརྒྱུད་པ་འདྲ་པོ་ཆ་མཚོན་པ་ཡིན་ན་དྭགས་པོ་ད་མི་སྐྱབས་མགོན་རིན་པོ་ཆེ་དྭགས་པོ་ཐར་རྒྱན་གསན་པ་མཛད་ནས་དྭགས་པོ་ཐར་རྒྱན་གྱི་གཞུང་གཞན་ལ་འཆད་ཁྲིད་གནང་བྱས་ད་འདིའི་གི་གྲུབ་དོན་འདི་ལ་ད་ལྟ་ཡིག་ཐོག་ལ་གཏན་ལ་ཕབ་ནས་ད་ལྟ་དཔེ་གཟུགས་ངོ་བོ་ལ་མཇལ་ཡོད། ད་ག་ནང་བཞིན་ལམ་རིམ་ཆེན་པོ་འདྲ་པོ་ཆ་མཚོན་པ་ཡིན་ན་ད་ད་ལྟ་བར་དུ་ཁ་སང་ངས་རྩོམ་ཡིག་འདི་ནང་ལ་ཞུས་ཡོད། ཐེངས་མ་14་ཙམ་ག་གནང་ཤག་ད་ལྟ་ད་གྲངས་ཀ་རགས་པ་འདི་དེ་འདྲ་ཡིན་པ་ཡིན་དུས་ནས། ཆོས་བརྒྱུད་ཆེན་པོ་བཞིའི་གི་ད་གཅེས་ནོར་ལྟ་བུའི་གི་གཞུང་འདི་གའི་འདི་སྒང་ལ་གོང་ས་སྐྱབས་མགོན་ཆེན་པོས་འཆད་ཁྲིད་གནང་ནས་ད་ལྟ་ང་ཚོ་དངོས་སུ་གོང་ས་སྐྱབས་མགོན་ཆེན་པོའི་གི་ད་ག་རེ་ཟེར་དགོས་རེད་ད་གསུང་རང་ཡིག་ཐོག་ལ་འདུག་གཞུང་ལུགས་ཀྱི་ངོ་བོར་འདུག་མཇལ་ཡོད་རེད་བ། ད་འདི་འདྲའི་ནང་བཞིན་ཅིག་བོད་ཀྱི་མཁས་པ་ཕལ་ཆེར་ད་ལྟ་ང་རང་གི་ད་ཅིག་མཐོང་མཇལ་ཚོད་ནང་བཞིན་བྱས་པ་ཡིན་ན་བོད་ཀྱི་མཁས་པ་སུ་ལ་ཡང་འདི་འདྲའི་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་དཔེར་ན་གོང་ས་ལྔ་པ་ཆེན་པོ་ཆ་མཚོན་ད་དགེ་ལྡན་པའི་ནང་ལོགས་ནས་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་གོང་ས་ལྔ་པ་ཆེན་པོ་ཆ་མཚོན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ད། རིས་མེད་ཀྱི་ཐོག་ལ་ད་ཞེ་པོ་ཅིག་རེད་དེ། གོང་ས་ལྔ་པ་ཆེན་པོ་ལ་ རྫོགས་པ་ཆེན་པོའི་ཁྲིད་ཡོད་རེད། རིག་འཛིན་ཞལ་ལུང་ཅིག་རྫོགས་པ་ཆེན་པོའི་ཁྲིད་མཇལ་ཡོད། ད་ག་ནང་བཞིན་དགེ་ལྡན་པའི་གི་ལམ་རིམ་འཇམ་དཔལ་ཞལ་ལུང་ཅིག་མཇལ་ཡོད་རེད། ད་ག་ནང་བཞིན་དཔལ་ས་སྐྱ་པའི་གི་ད་ཅིག་ག་ཚོད་གནང་དེ་ག་ཚོད་ལམ་འབྲས་སློབ་བཤད་ཀྱི་ཨ་ནི་ཁྲིད་འདུག་སེ་མཇལ་ཡོད་རེད། ཡིན་པ་ཡིན་ན་བཀའ་བརྒྱུད་ཀྱི་ཆོས་སྐོར་གོང་ས་ལྔ་པ་ཆེན་པོ་ལ་འདི་འདྲའི་གི་ལམ་རིམ་གྱི་དེ་ཁྲིད་འདུག་མཛད་པ་དེ་འདྲ་མཇལ་མི་འདུག་ད་དེ་འདྲའི་གི་ཆོས་བརྒྱུད་ཆེན་པོ་བཞིའི་གི་གཅེས་ནོར་ལྟ་བུའི་གི་ཕྱག་དཔེ་ག་རེ་ཟེར་དགོས་དམ། གཞུང་འདི་གའི་འདི་སྒང་ལ་བཀའ་ཁྲིད་གནང་ནས་ད་ལྟ་གཞུང་ལུགས་ཀྱི་ངོ་བོ་རང་ལ་འདུག་མཇལ་ཡོད་དེ་འདི་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བསམ་གྱི་འདུག་ད་འདི་ཙམ་གྱི་སྒོ་ནས་ཞུས་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོའི་གི་གང་ལྟར་ག་རེ་ཟེར་དགོས་རེད། ད་བསྟན་པ་རིས་མེད་ཀྱི་གཞུང་རབ་འབྱམས་གང་ལྟར་གདུལ་བྱ་རིས་མེད་ལ་འདུག་འཆད་ཉན་རྒྱ་ཆེན་པོ་གནང་བའི་གི་མཛད་པ་དེ་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་ནས་མདོ་དོན་འདྲ་ཅིག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་མ་མཐའ་མ་གི་ཆོས་ལ་མ་བརྟེན་པའི་བཟང་སྤྱོད་ནས་ཅེས་ཡ་མཐའ་ང་ཚོ་བོད་པའི་ཟུང་འཇུག་གི་ཟབ་གནད་བར་གྱི་ད་གསུང་གི་མཛད་པ་ག་ཚོད་ཅིག་བསྐྱངས་པ་འདི་གའི་དེ་གི་སྙིང་དོན་བསྡུས་པ་ཡིན་ན། ཨ་ནི་བྱམས་བརྩེ་དང་རྟེན་འབྱུང་གི་ལྟ་བ་གོང་འཕེལ་བཏང་ཡ་འདི་མ་གཏོགས་གཞན་དག་གི་བབས་ས་གི་ཡོད་མ་རེད། ད་སྙིང་པོ་གྲུབ་དེ་ཚུར་བསྡུས་པ་ཡིན་ན་དུས་རྒྱུན་སྐྱབས་མགོན་རིན་པོ་ཆེས་གསུངས་གནང་གི་ཡོད་རེད་བ། སངས་རྒྱས་པའི་ཆོས་ཀྱི་སྙིང་དོན་འདི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་རེད་ཅེས་གསུང་གི་ཡོད་རེད་བ། དེ་འདྲ་ཡིན་པའི་དུས་ཙམ་ནས་གསུང་གི་མཛད་པ་འདི་འདྲ་ཞིག་བསྐྱངས་པའི་སྙིང་དོན་འདི་ལ་རྟེན་འབྱུང་གི་ལྟ་བ་དང་བྱམས་བརྩེ་གཉིས་པོ་འདི་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་ད་དངོས་གནས་དྲང་གནས་ཆེ་མཐོང་ལྡན་པ་ཅིག་གི་ཐོག་ནས་མིའི་གི་རིན་ཐང་བརྩི་ཡ་གི་གནས་བབ་ཅིག་ལ་སྐྱབས་མགོན་རིན་པོ་ཆེས་བཟོས་གནང་འདུག་བ། དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་དཔེར་ན་སྙིང་རྗེ་དཔེ་མཚོན་དུ་ཞུས་པ་ཡིན་ན། ཉེ་ཆར་སྤྱི་ཟླ་6་པའི་གི་ཕལ་ཆེར་ཚེས་པ་30་དེ་འདྲའི་གི་གཡས་གཡོན་ཅིག་ལ། ཕལ་ཆེར་ཚེས་པ་20་རྩ་གྲངས་ཡིན་པ་ཡོད། ང་དུས་ཚོད་ཏན་ཏན་ཞུ་ཡ་མི་འདུག་ད་ལྟ་སེམས་དང་སྲོག་གི་ཚན་རིག་པའི་ཁོང་ཚོའི་ཚོགས་པས་གོ་སྒྲིག་བྱས་རྗེས་ད་ལྟ་ཀླད་ཁམས་ཚན་རིག་པ་རི་ཅར་ཌེ་བིད་སོན་དང་སྐྱབས་མགོན་རིན་པོ་ཆེ་གི་བར་ལ་བགྲོ་གླེང་ཅིག་གནང་སོང་བ། སྐབས་དེ་དུས་ཙམ་པ་རི་ཅར་ཌེ་བིད་སོན་གྱིས་ག་རེ་གསུངས་སོང་ཞེས་ཞུས་པ་ཡིན་ན། གནའ་སྔ་མོ་ཨ་ནི་སེམས་དང་སྲོག་གི་ཚན་རིག་གི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་དང་ཕན་ཚུན་མཉམ་དུ་བགྲོ་གླེང་འདི་འགོ་མ་བཙུགས་པའི་སྔ་རོལ་དུ་ཨ་མི་རི་ཀས་མཚོན་པའི་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་སེམས་ཁམས་རིག་པའི་གི་ད་དེབ་ཀྱི་ནང་ལོགས་ཞིབ་འཇུག་དཔྱད་རྩོམ་དང་འདི་འདྲའི་གི་དེ་ག་རེ་ཟེར་དགོས་རེད། ད་དེབ་ཀྱི་ནང་ལོགས་ལ་སྙིང་རྗེ་ཟེར་མཁན་དེ་ཀམ་པེ་ཤན་ཟེར་མཁན་ཐ་སྙད་འདི་ཡོད་མ་རེད། ད་ཡིན་པ་ཡིན་ན་ཕྱིས་སུ་གོང་ས་སྐྱབས་མགོན་ཆེན་པོའི་གི་སྐུ་དྲིན་ལ་བརྟེན་ནས་ད་ཅིག་སེམས་དང་སྲོག་གི་ཚོགས་འདུའི་བར་ལ་ཕན་ཚུན་བགྲོ་གླེང་བྱུང་བ་དང་འདི་འདྲའི་གི་བརྒྱུད་རིམ་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཁོ་རང་གི་ཨིན་སི་པི་རེ་ཤན་ཟེར་གྱི་འདུག་བ། ཅིག་ཀུན་སློང་དང་འདི་འདྲའི་གི་ཅིག་རྐྱེན་ལ་བརྟེན་ནས་ད་དེང་སང་སྙིང་རྗེ་བརྗོད་བྱར་བྱས་པའི་ཚན་རིག་པའི་གི་ཞིབ་འཇུག་དཔྱད་རྩོམ་སྟོང་ཕྲག་བརྒལ་བ་ཐོན་ཡོང་གི་རེད། ད་ག་ནང་བཞིན་དེ་ཙམ་དུ་མ་ཟད་ཚན་རིག་པ་རང་གི་སྡེ་ཚན་གྱི་ནང་ལོགས་ལ་སྙིང་རྗེ་དང་སྒོམ་ལ་སོགས་པ་འདི་འདྲའི་གི་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་ཁོ་རང་དཔེར་ན་ཀོན་ཊེམ་པ་ལེ་ཊིབ་གི་སའི་ཀོ་ལོ་ཇི་ཟེར་ཡ་དང་ཀོན་ཊེམ་པ་ལེ་ཊིབ་ནིའུ་རོ་སའེན་སི་ཟེར་ཡ་གི་འདི་འདྲའི་གི་སེམས་ཁམས་རིག་པའི་དང་འབྲེལ་བའི་ག་ས་དེ་ཚན་རིག་གི་སྡེ་ཚན་ཁོ་རང་ལོགས་ཀ་འདུག་ཆགས་ཡོད་རེད། ད་དེ་ཚོ་སྐྱབས་མགོན་རིན་པོ་ཆེ་རང་གི་ག་རེ་ཟེར་དགོས་རེད། ད་དེ་ཐུགས་བསྐྱེད་མཛད་འཕྲིན་ལ་བརྟེན་ཏེ་བྱུང་བ་རེད་ཅེས་རི་ཅར་ཌེ་བིད་སོན་གྱིས་གསལ་པོ་གསུངས་སོང་བ། ལྷག་པར་དུ་རི་ཅར་ཌེ་བིད་སོན་ཁོ་རང་གིས་སྐབས་དེ་དུས་ཙམ་པ་ག་རེ་གསུངས་སོང་ཅེས་ཞུས་པ་ཡིན་ན། རི་ཅར་ཌེ་བིད་སོན་ནི་དངོས་གནས་དྲང་གནས་དེ་རྒྱལ་སྤྱིའི་ནང་ལོགས་ལ་སྙན་གྲགས་ཡོད་མཁན་ཅིག་རེད་དོ། ཀླད་ཁམས་ཚན་རིག་དང་སེམས་ཁམས་དང་དེ་འདྲའི་སྐོར་ལ་ཁོ་རང་གིས་དཔེ་མཚོན་ཅིག་ག་རེ་བཞག་སོང་ཅེས་ཞུས་པ་ཡིན་ན། ད་ལྟ་བར་དུ་འགྲོ་བ་མི་དུང་ཕྱུར་ད་70་ཙམ་ཞིག་ཡོད་པའི་ནང་ལོགས་ནས། གནའ་སྔ་མོ་ཡིན་པ་ཡིན་ན། དེ་དེང་སང་དུས་ཚོད་ལ་ད་འགྲོ་བ་མི་དུང་ཕྱུར་70་ཙམ་ཞིག་ཡོད་པ་དེ་དེ་སོ་དྲུག་ཡོད་རེད་པ། ད་ཡིན་ན་སོ་དྲུག་ཡས་ཀྱི་གོམས་གཤིས་དེ་རིགས་རྒྱུད་ཀྱི་ཐོག་ནས་མར་ཡོང་པ་དེ་འདྲ་མ་རེད། སོ་དྲུག་ཡས་ཀྱི་གོམས་གཤིས་དེ་སྦྱངས་ནས་ཤེས་པ་ཅིག་རེད་ཤག་རིགས་རྒྱུད་ཀྱི་ཇེ་ནེ་ཊིག་ལི་འདུག་སེ་མར་སླེབས་པ་ཅིག་རེད་མི་འདུག་དེ་འདྲ་ཡིན་པ་ནང་བཞིན་སྙིང་རྗེ་འདི་ཡང་ང་ཚོས་དངོས་གནས་ཅན་གྱི་ཅིག་གི་དོ་སྣང་བྱས་ནས་སྦྱངས་པ་ཡིན་ན། སྙིང་རྗེ་ལ་བློ་སྦྱངས་པ་ཡིན་ན། འགྲོ་བ་མི་དུང་ཕྱུར་70་ཐམ་པ་འདི་མ་འོངས་པ་ལ་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་ཆགས་ཡས་ཀྱི་རེ་བ་འདུག་ཟེར་བྱས་ཁོ་རང་གིས་ད་ཚན་རིག་པ་ཅིག་གིས་འདི་འདྲས་ཀྱི་སྙིང་རྗེ་ལ་འདི་འདྲས་ཀྱི་དོ་སྣང་དང་འདི་འདྲས་ཀྱི་རེ་བ་དང་འདི་འདྲས་ཀྱི་ཡིད་ཆེས་སླེབས་ཡས་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་དྲིན་ལ་ཐུག་བསྡད་ཡོད་རེད་བ། ད་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་འདིའི་ཆ་ནས་བཤད་པ་ཡིན་ན་ད་སྙིང་རྗེ་འདི་ང་རང་ཚོ་ནང་པའི་ཆོས་ཀྱི་སྙིང་དོན་ལྟ་བུ་ཅིག་ཆགས་བསྡད་རེད། འདི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཚན་རིག་པའི་དཀྱིལ་འཁོར་ནང་ལོགས་ལ་ངོས་འཛིན་ཐོབ་ཡ་འདི་སྐྱབས་མགོན་རིན་པོ་ཆེ་རང་སྐུ་དྲིན་ལ་ཐུག་བསྡད་འདུག་ད་ག་ནང་བཞིན་ད་ངས་རྟེན་འབྱུང་གི་ལྟ་བ་འདི་ཞུ་གི་ཡིན། རྟེན་འབྱུང་གི་ལྟ་བ་དང་འབྲེལ་ནས་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་སློབ་གནང་པའི་སྐབས་དུ་མར་ལན་གྲངས་དུ་མར་ཡང་ནས་ཡང་དུ་བཀའ་སྩལ་ཡ་གི་དོན་དག་གཅིག་དེ། ཚན་རིག་པ་གཅིག་གིས་ཨ་ནི་རྟེན་འབྱུང་གི་ལྟ་བ་འདི་དེང་སང་ཨ་ནི་ཚན་རིག་པའི་དཀྱིལ་འཁོར་གྱི་ནང་ལོགས་ལ་ཡར་ཚུད་བྱས། ནང་པའི་གི་ཆོས་ཀྱི་ནང་ལོགས་ནས་ཚུར་ཡོང་པ་བྱས། ཚན་རིག་པའི་དཀྱིལ་འཁོར་གྱི་ནང་ལོགས་ལ་ཡར་ཚུད་བྱས་ཁོ་ལ་ཡར་རྐུབ་བཀྱག་ཅིག་རག་ཡོད་རེད། ད་དེ་ཚན་རིག་པ་དེ་ཕོལ་ཨེག་མེན་རེད་འདུག་བ། ཕོལ་ཨེག་མེན་ལབ་པ་ཡིན་ན་ད་ལྟ་དེ་སེམས་ཁམས་རིག་པ་བ་སྙན་གྲགས་ཅན་ཞིག་རེད། ད་ག་ནང་བཞིན་ང་ཚོ་དེ་ཕེ་ཤལ་ཨེགས་པི་རེ་ཤན་ཟེར་གྱི་འདུག་གདོང་པའི་གི་རྣམ་འགྱུར་དང་དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱས་ནས་དེ་འདྲའི་ཐོག་ལ་ཞིབ་འཇུག་ཚད་མཐོན་པོ་བྱེད་མཁན་གྱི་ཚན་རིག་པ་སྙན་གྲགས་ཅན་ཞིག་རེད་འདུག་བ། ད་ཁོ་རང་གིས་བྱས་ཙང་རྟེན་འབྱུང་གི་ལྟ་བ་འདི་ད་གནའ་སྔ་མོ་ཚན་རིག་པའི་ནང་ལོགས་ལ་སྐད་ཆ་འདི་ཡོད་མ་རེད་དེ། དེང་སང་ཨ་ནི་ཁོ་རང་གིས་ཚུར་ཅིག་འཚང་ཁ་འདྲ་བོ་ཞིག་བརྒྱབ་ནས་ཡོང་རྗེས་ད་ཚན་རིག་པའི་གྲལ་ལ་ཁོ་རྐུབ་བཀྱག་ཅིག་ཐོབ་ནས་སླེབས་བསྡད་ཡོད་རེད་ཟེར། ད་དེ་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་དྲིན་ལ་བརྟེན་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དང་2000་གི་ལོ་ལ་མཇལ་འཕྲད་ཐོག་མར་བྱུང་ཤག་ ད་འདི་འདྲའི་བར་ནས་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ཕྱག་དེབ་འདི་འདྲའི་Emotional Awareness ཟེར་མཁན་ཕྱག་དེབ་ཅིག་བཏོན་གནང་འདུག་བ། བྱས་ཙང་འདི་འདྲའི་གི་རྟེན་འབྱུང་འདི་ཚན་རིག་པའི་གྲས་ལ་རྐུབ་བཀྱག་ཅིག་ཐོབ་ཡོད་རེད་ཟེར་བྱས་ཚན་རིག་པ་ཁོ་རང་ཚོས་རང་གི་ཁ་གྲག་ཡོང་གི་འདུག་བ། ད་འདི་འདྲའི་གི་ཚན་རིག་པའི་གི་སྡེ་ཚན་གྱི་ནང་ལོགས་ལ་བརྩེ་བ་སྙིང་རྗེ་ཆེན་པོ་དང་རྟེན་འབྱུང་གི་ལྟ་བ་གཉིས་པོ་དེ་ནང་པའི་གི་ཆོས་ཀྱི་ད་སྙིང་དོན་གཉིས་པོ་དེ་འདི་འདྲའི་གི་ག་རེ་ཟེར་དགོས་རེད། ད་ཆེ་མཐོང་དང་ངོས་འཛིན་ཐོབ་ཡོད་ན་གྲུབ་འབྲས་འདྲ་པོ་ཅིག་ག་རེ་ཐོབ་ཡོད་རེད་ཅེས་ཞུས་པ་ཡིན་ན། འདྲ་པོ་ཅིག་ག་རེ་ཐོབ་ཡོད་རེད་ཅེས་ཞུས་པ་ཡིན་ན། ད་འདིའི་གི་གྲུབ་དོན་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་གི་ད་ནིང་2019ལོའི་གི་ཕྱི་ཟླ་4པ་ལ་མ་གི་ལྡི་ལི་ལ་ད་ལྟ་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་དེ་བསླབ་གཞི་དེ་དབུ་འབྱེད་གནང་ཡོད་རེད་པ། ད་བསླབ་གཞི་དེ་དབུ་འབྱེད་གནང་ནས་ད་བསླབ་གཞི་དེ་གི་བརྗོད་དོན་སྙིང་པོ་འདྲ་པོ་དེ་སྙིང་རྗེ་དང་རྟེན་འབྱུང་གི་ལྟ་བ་རྨང་གཞི་ལ་བཞག་ནས་ད་ག་འདི་འགྲོ་བ་མིའི་གི་རྒྱུད་ལ་བཟང་སྤྱོད་དར་སྤེལ་བཏང་ཡ་དེ་རེད་འདུག་བ། ད་འདི་འདྲའི་ཁ་ནས་ཨ་ནི་བསླབ་གཞི་འདི་དང་འབྲེལ་ནས་ད་ལྟ་དེ་ད་བར་སྐབས་ལོ་གཅིག་གི་རིང་ལ་ཨ་ནི་འདས་པའི་ལོ་གཅིག་གི་རིང་ལ་ག་རེ་ཟེར་རྒྱལ་ཁབ་མི་འདྲ་བ་ཕལ་ཆེར་26 27གྱི་ནང་ལོགས་ལ་ད་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་ག་རེ་ཟེར་ད་ཁྲིད་ཡ་ད་དེ་འདྲ་གི་དར་སྤེལ་འགྲོ་གི་ཡོད་པའི་གི་ད་འགྲེལ་བཤད་ཁ་སང་སྔོན་མ་ད་ལྟ་དེ་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་འགན་འཁྱེར་མཁན་ཁོ་རང་ཚོས་ཀྱི་འགྲེལ་བཤད་བསྐྱོན་གནང་གི་འདུག་བ། ད་ག་ནང་བཞིན་ད་ལྟ་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་ད་ལྟ་ཚན་རིག་པ་གྲགས་ཅན་ཌེ་ནལ་གོལ་མེན་ཟེར་མཁན་ཞིག་འདུག་བ། སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་ཌེ་ནལ་གོལ་མེན་ཁོ་རང་གིས་The Force for Good ཟེར་མཁན་ཕྱག་དེབ་ཅིག་བརྩམས་ཡོད་རེད། ཕྱག་དེབ་དེའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱིས་ད་སྙིང་རྗེ་དང་ཡ་རབས་བཟང་སྤྱོད་ལ་སོགས་པ་ཤེས་ཡོན་གྱི་དེང་དུས་ཤེས་ཡོན་གྱི་ནང་ལོགས་ལ་ཚུར་ཁྲིད་ཡག་གི་ཨ་ནི་ཅིག་མཛད་པ་འདི་ད་དེང་དུས་ཤེས་ཡོན་གྱི་ནང་ལོགས་ལ་གསར་བརྗེ་ཅིག་རེད་དེ་འདྲ་གསུངས་གནང་འདུག The Revolution in Modern Education། ད་ཚན་རིག་པ་ཁོ་རང་ཚོས་ཀྱིས་ད་འདི་འདྲས་ཀྱི་གདེང་འཇོག་ཆེན་པོ་གནང་བཞུགས་ཀྱི་འདུག་ད་འདི་གནང་ཡག་གི་དོན་དག་འདྲ་པོ་འདི་ད་གིན་ཞུས་པ་ནང་བཞིན་སྙིང་རྗེ་ཆེན་པོ་དང་རྟེན་འབྱུང་གི་ལྟ་བ་གཉིས་པོ་དེ་རེད། སྙིང་རྗེ་ཆེན་པོ་དང་རྟེན་འབྱུང་གི་ལྟ་བ་གཉིས་པོ་འདི་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ཚན་རིག་པའི་ནང་ལོགས་ཆེ་མཐོང་ངོས་འཛིན་སླེབས་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་རང་ཉིད་ཀྱིས་གང་ལྟར་བོད་མི་རིགས་རིས་མེད་ཆོས་ལུགས་རིས་མེད་ཀྱི་གདུལ་བྱའི་གི་ཚོགས་ལ་གང་ལྟར་ཡང་ནས་ཡང་དུ་འདིའི་ཐོག་ལ་བཀའ་གནང་པའི་གི་ད་གྲུབ་དོན་འདྲ་པོ་ཅིག་ལ་འདུག་བྱུང་བ་ཅིག་རེད་ཤག་ཅེས་འདི་ང་འདི་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ད་ད་ལྟ་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཀྱི་ཁ་གསལ་པོ་དང་ཞིབ་ཚགས་པོ་གནད་ལ་འཕིགས་པ་དེ་འདྲས་གསུངས་གནང་སོང་། ལགས། སོང་ཙང་ད་ད་ལྟ་ང་ཚོའི་གི་དེ་རིང་གི་གླེང་མོལ་གྱི་ལས་རིམ་འདི་ནང་ལ་ད་ལྟ་དགེ་བཤེས་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཐོག་མའི་ང་རང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་གྲུབ་མཐའ་རིས་མེད་ཉམས་བཞེས་གནང་ཡག་དེ་རེད། ད་ག་ནང་བཞིན་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་ནང་ཆོས་ཀྱི་ག་ལབ་དགོས་རེད་པས། ད་མཛད་འཕྲིན་སྐྱོང་སྟངས་ཀྱི་ཐོག་ནས་རེད། འཛམ་གླིང་སྤྱི་ཡོངས་ཀྱི་ཆོས་ལུགས་གྲུབ་མཐའ་དང་ཕན་ཚུན་གྱི་འབྲེལ་ལམ་དང་མཐུན་ལམ་གྱི་ཐོག་ལ་རེད། དམིགས་བསལ་གྱི་ད་ལྟ་གཅིག་རྒྱལ་བ་རིན་པོ་ཆེ་གི་ད་དམིགས་བསལ་གྱི་མཛད་འཆར་གཅིག་འདི་ཨ་ནི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་དང་ཚན་རིག་གི་བར་ལ་ཡ་ཟུང་འབྲེལ་གྱི་ཐོག་ནས་ཡང་ཅིག་མཛད་འཕྲིན་སྐྱོང་སྟངས་དེ་འདྲས་ཆ་ཚང་བ་ཞེ་པོ་ཅིག་གསུངས་གནང་སོང་། དགེ་བཤེས་ལགས་ལ་ཡ་ང་ཚོ་གསན་གཟིགས་གནང་མཁན་ཡོངས་ཀྱི་ཚབ་ཞུས་བྱས་དེ་རིང་གི་ལས་རིམ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། དགེ་བཤེས་ལགས། ད་དེ་རིང་ང་ཚོའི་ལས་རིམ་འདི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་འབྲེལ་བའི་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད། ད་ལྟའི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་85ལ་ཕེབས་པའི་འཁྲུངས་སྐར་གྱི་འདི་ལ་ཡ་ང་རང་ཚོའི་སྤྱི་བཏང་གི་ནང་པའི་བླ་ཆེན་ཁག་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་འཚམས་འདྲི་གི་འདི་གནང་ཡོད་ས་རེད། ད་ལྟ་ང་ཚོ་དུས་ཚོད་ཀྱི་རྐྱེན་པས་རྒྱལ་བ་ཀརྨ་པའི་དེ་མི་ཞིག་ཕུལ་ཐུབ་མ་སོང་། ཨ་ནི་ད་ག་ནང་བཞིན་བླ་ཆེན་ཁག་མང་པོ་ཅིག་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་ཡོད་པ་གི་ད་ཅིག་གི་ཕྱི་རྒྱལ་གྱི་འཛམ་བུ་གླིང་གི་ཆབ་སྲིད་པ་གྲགས་ཅན་དང་མི་སྣ་གྲགས་ཅན་དེ་འདྲའི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་འཚམས་འདྲི་གནང་པ་དེ་འདྲས་འདུག་ང་རང་ཚོ་བོད་པའི་ནང་ལོགས་ལ་ཡིན་པ་ཆ་བཞག་ནས་ད་ཚོགས་པ་དང་སྐྱིད་སྡུག་མི་སྒེར་པ་མང་པོ་ཅིག་གིས་ཨ་ནི་བརྒྱུད་ལམ་དང་ཐབས་ཤེས་འདྲ་མིན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་སྲུང་བརྩི་ཞུ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་ལྟ་ཡིན་ནའི་སྲུང་བརྩི་ཞུས་དང་ཞུ་བཞིན་པའི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཤག་ཕྱི་རྒྱལ་ཁག་ལ་རེད་བ། སོང་ཙང་དེ་རིང་ང་ཚོའི་ལས་རིམ་གསན་གཟིགས་ཡོངས་ལ་ཡ་ཨ་ནི་ལས་རིམ་གསན་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ང་ཚོ་མ་འོངས་པའི་ལས་རིམ་ནང་ལ་ཡ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།